བསྟོད་པ་འདི་ཇི་ལྟར་མཛད་པ་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་མཁས་གྲུབ་རིན་པོ་ཆེ་གིས་རྗེ་རིན་པོ་ཆེ་ལ་བསྟོད་པ་འདུག་སེ་གནང་ཡོད་རེད་བ། དེ་བརྒྱ་ཆ་100་ཐམ་པ་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ལ་ཚང་བསྡད་པ་དེ་ད་ང་རང་ཚོ་འདི་ཡང་བཤད་ཐུབ་ཡས་ཆགས་ཀྱི་ཡོད་རེད་བ། འོ་དེ་ཚོ་དེ་འདྲ་རེ་བ་ཆགས་བསྡད་ཡོད་རེད། ད་དེ་འདྲ་རེ་བ་ཅིག་རེད། ད་དེ་རིང་དུས་ཚོད་ཞེ་དྲག་ཡོད་མ་རེད། དམིགས་བསལ་ད་ཅིག་ཞུ་ཡས་རེ་བ་བྱས་དེ་ཡིན། ང་ཚོ་དེ་དམིགས་བསལ་ལ་ད་འབྲེལ་བ་ཆགས་པ་དུམ་ཅིག་ཞུ་ཡས་ཅིག་ལ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ། གཞུང་རབ་ཅིག་བྱས་པ་ཡིན་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་གལ་འགངས་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་སྤྱིར་བཏང་རྒྱལ་བའི་བསྟན་པ་སྤྱི་རེད། ལྷག་པར་དུ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་མན་ངག་དེ། ཨ་ནི་སྐྱེས་བུ་སྒེར། མི་སྡེ་སྤྱི་ཚོགས་ཀྱི་བདེ་དོན་སྒྲུབ་ཡས་རེད། ཚེ་འདི་གི་བདེ་དོན་སྒྲུབ་ཡས། འཇིག་རྟེན་ཕྱི་མ་ཕན་ཆད་ལ་བཤད་དགོས་ཡ་ཡོད་མ་རེད། ཐར་པ་ཐམས་ཅད་མཁྱེན་པ་བཤད་དགོས་ཡ་ཡོད་མ་རེད། ཚེ་འདི་གི་སྐྱེས་བུ་སྒེར་གྱི་བདེ་དོན་སྒྲུབ་ཡས། སྤྱི་ཚོགས་ཀྱི་བདེ་དོན་སྒྲུབ་ཡས། ཅིག་མངའ་སྡེ་ཡིན་ནའི་འདྲ། རྒྱལ་ཁབ་ཡིན་ནའི་འདྲ། འཛམ་བུ་གླིང་ཁྱོན་ཡོངས་ཀྱི་བདེ་དོན་སྒྲུབ་ཡས་དང་སྡུག་བསྔལ་སེལ་ཡས་ཐོག་ལ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་། ཨ་ནི་དེའི་ནང་ནས་ཀྱང་སྤྱོད་འཇུག་ཆེན་མོའི་གདམས་ངག་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོའི་ཨ་ནི་པའི་མཛད་འཕྲིན། ད་ཐུགས་ཀྱི་དམ་བཅའ་བཞི་ལ་སོགས་པའི་མཛད་འཕྲིན་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ཐམས་ཅད་ཀྱི་འབྱུང་ཁུངས་དེ་ད་ལྟ་བར་དུ་པའི་ག་རེ་ཞུ་དགོས་རེད་པས། མཛད་འཕྲིན་ཞེ་པོ་ཅིག་བྱུང་ཡོད་རེད་བ། རླབས་ཆེན་གྱི་མཛད་འཕྲིན་ཚང་མ་ལོག་གི་འབྱུང་ཁུངས་དེ་མར་བལྟས་པ་དེད་པ་ཡིན་ན། རྒྱལ་བའི་བསྟན་པ་སྤྱི་དང་། ལྷག་པར་དུ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་མན་ངག་ལ་ཐུག་བསྡད་ཀྱི་འདུག་བ། དེ་ཡིན་པ་ཡིན་སོང་ཙང་ང་ཚོས་དེ་གནད་འགག་དེ་མཐོང་ནས་གྲྭ་ཚང་བློ་གསལ་གླིང་གི་ངོས་ནས་ཨ་ནི་སྤྱོད་འཇུག་ཆེན་མོ་བགྲོ་གླེང་ད་སང་ཉིན་ནས་བྱས་ནས་ད་ཉི་མ་བཞིའི་རིང་སྤྱོད་འཇུག་ཆེན་མོ་བྱས། དེ་ནང་བཞིན་རྒྱལ་བའི་མཛད་ཆེན་བཞི་ཡོད་རེད་བ། འོ་དེ་གས་དེའི་ཐོག་ལ་བགྲོ་གླེང་ད་རིས་མེད་མཁས་པའི་ད་ཅིག་ས་དགེ་བཀའ་རྙིང་དེ་ནང་བཞིན་ཇོ་ནང་། ཨ་ནི་ག་རེ་ཟ། ད་ས་སྐྱ་བཀའ་རྙིང་བྱས། ཇོ་ནང་བྱས། ཨ་ནི་བོན་ཡོད་རེད། བོན་གྱི་ཆོས་སྡེ་ཁག་ནས་བཤད་སྒྲུབ་ཀྱི་བསྟི་གནས་ཡོད་རེད། བོན་གྱི་བཤད་སྒྲུབ་ཀྱི་བསྟི་གནས་ཁག་ནས་རེད། དེ་ནང་བཞིན་གྱི་ཨ་ནི་བཤད་སྒྲུབ་ཀྱི་བསྟི་གནས་བཙུན་དགོན་ཁག་ཝཱ་ར་ཎ་སི་གི་ཨ་ནི་མཐོ་རིམ་སློབ་གྲྭ་བྱས། འོ་ད་ཁག་མང་པོ་ཅིག་གི་ཐོག་ནས་རིས་མེད་ཀྱི་མཁས་པའི་བགྲོ་གླེང་གཞི་རྒྱ་ཆེ་བ་ཞིག་ང་ཚོས་ཉི་མ་བཞིའི་རིང་འདི་འདྲ་གི་ད་ཚོགས་ཡས་ཞིག་འདུག་སེ་གཉེར་ཡོད་རེད། དེ་གཉེར་དགོས་ཡས་ཀྱི་དམིགས་ཡུལ་རབ་དེ་འོ་འདུག་སེ་ཅིག་ཨ་ལས་ཐར་པ་དང་ཐམས་ཅད་མཁྱེན་པ་སྐྱེ་བ་ཕྱི་མ་ཕན་ཆད་བཤད་མི་དགོས་པ་བྱས། ཚེ་འདི་རང་གི་ཐོག་ནས་ཞུས་པ་ཡིན་ན་ཚེ་འདི་གི་ཅིག་བདེ་བ་སྒྲུབ་ཡས་དང་སྡུག་བསྔལ་སེལ་ཡས། མི་སྒེར་གྱི་ཨ་ནི་སྤྱི་ཚོགས་ཀྱི་བདེ་དོན་སྒྲུབ་ཡས་དང་སྡུག་བསྔལ་སེལ་ཡས་ཐོག་ལ་ཅིག་ཡང་དག་པའི་སྲིད་བྱུས། སྲིད་བྱུས་ཀྱི་ལམ་རྙེད། གསར་དུ་རྙེད། ཨོ་ཨ་ནི་འོ་ད་ཅིག་ཨ་ནི་དེ་འདྲས་ལས་ཕན་ཐོགས་ཡོང་གི་རེད་བ། འོ་ད་དེ་འདྲས་བྱས་ན་ད་གང་ལྟར་དེ་འདྲས་ཀྱི་ཐོག་ནས་ཅིག་ཡང་དག་པའི་སྲིད་བྱུས་ཟེར་ན་འགྲིག་འདུག་ཡང་དག་པའི་ཐབས་བྱུས་ཀྱི་ད་སྐྱེས་བུ་སྒེར་དང་ད་ལྡབ་སྐྱོར་རེ་ཞིག་མང་པོ་ཆགས་འདུག་སྐྱེས་བུ་སྒེར་དེ་རེད། ཨ་ནི་མི་སྡེ་སྤྱི་ཚོགས་རེད། ཚེ་འདི་རེད། ད་སྐྱེ་བ་ཕྱི་མ་ཕན་ཆད་བཤད་མི་དགོས་པ་བྱས། འོ་ད་དེ་གི་ཅིག་སོ་སོ་སྒེར་གྱི་ཡིན་ནའི་འདྲ། སྤྱི་ཚོགས་སྐྱོང་ཡས་མངའ་སྡེ་ཡིན་ནའི་འདྲ། ཨ་ནི་གཅིག་གི་མི་སྡེ་སྤྱི་ཚོགས་ཆུང་ཆུང་འདི་འདྲ་ཡིན་ནའི་འདྲ། ཡང་ན་རྒྱལ་ཁབ་འཛམ་བུ་གླིང་ཧྲིལ་པོ་གཅིག་ཡག་པོ་བྱས་ནས་ཡོང་ཡ་ལ་གཅིག་སྣོད་བཅུད་ཐམས་ཅད་ལ་ཉམས་ཉེས་མི་ཡོང་བ་དང་ལེགས་ཚོགས་ཡར་ངོའི་ཟླ་ལྟར་འཕེལ་ཡ་ལ། ཨ་ནི་རྒྱལ་བའི་བསྟན་པ་སྤྱི་དང་ལྷག་པར་དུ་སྤྱོད་འཇུག་གི་མན་ངག་དེ་ཞེ་པོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་སོང་ཙང་དེ་གནད་འགག་དེ་འདྲའི་ཐོག་དེ་ཙམ་མ་ཟད་སྐྱབས་མགོན་རིན་པོ་ཆེ་གི་མཛད་པ་དེ་ད་གིན་ཞུས་པ་ནང་བཞིན་གཞི་རྩ་དེ་དེ་འདྲ་ཅིག་ལ་ཐུག་གི་ཡོད་རེད། དེ་ཡིན་སོང་ཙང་རྒྱུ་མཚན་གཉིས་པོ་དེ་ལ་དམིགས་ནས་ཨ་ནི་ང་ཚོས་ཅིག་ཉི་མ་བཞིའི་རིང་ལ་སྤྱོད་འཇུག་ཆེན་མོ་རེད། དེ་ནང་བཞིན་རྒྱལ་བའི་མཛད་ཆེན་བཞིའི་ཐོག་ལ་རིས་མེད་མཁས་པའི་བགྲོ་གླེང་འདུག་ཟེར་ནས་གོ་སྒྲིག་དེ་འདྲས་ཁས་ད་རིས་མེད་མཁས་པའི་བགྲོ་གླེང་གཞི་རྒྱ་ཆེ་བ་དེ་འདྲས་ཅིག་གོ་སྒྲིག་ཞུས་ཡོད། ཨ་ནི་དེ་བགྲོ་གླེང་དེ་རེད། ཨ་ནི་བགྲོ་གླེང་དེའི་སྐབས་སུ་ཆེད་དུ་ཨ་ནི་ཅིག་གི་ཆེད་རྩོམ་དེ་འདྲ་གནང་ཡོད་རེད། མཁས་དབང་སོ་སོ་སོ། འོ་དེ་འདྲ་ཡི་ད་མཁས་དབང་སོ་སོས་ཆེད་རྩོམ་གནང་བཞག་པ་རེད། དེ་ནང་བཞིན་བགྲོ་གླེང་དེའི་སྐབས་སུ་བགྲོ་གླེང་རབ་དང་རིམ་པ་ཡོང་གི་རེད། འོ་དེ་འདྲ་ཡི་བརྒྱུད་ནས་དངོས་སུ་བགྲོ་གླེང་ལ་གསན་གཟིགས་གནང་མཁན་རེད། དེ་མ་ཡིན་མཁན་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་རེད། འོ་དེ་གའི་ཚང་མ་ལོག་ལ་ཅིག་གི་ཕན་ཐོགས་ཡག་པོ་ཡོང་ཡ་གི་ཨ་ནི་རེ་བ་དེ་འདྲ་ཞུ་གི་ཡོད། ཨ་ནི་ད་གིན་ཞུ་ཡས་ཅིག་ལ་ད་རང་ཞོགས་ཀས་ཨ་ནི་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་ཞལ་སྔ་ཞབས་དྲུང་དུ་ད་ང་ཚོ་གྲྭ་ཚང་བློ་གསལ་གླིང་ངོས་ནས་ཨ་ནི་བཅར་ཡས་དེ་འདྲ་བྱུང་སོང་། ཨ་ནི་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་ལ་ཨ་ནི་དེ་རིང་གོ་སྟོན་ད་ང་ཚོ་དེ་འདྲ་ཞིག་གཉེར་གྱི་ཡོད། ཨ་ནི་གོ་སྟོན་གྱི་དེའི་སྐབས་སུ་ཨ་ནི་སྲུང་བརྩི་ལ་ཨ་ནི་སྤྱོད་འཇུག་ཆེན་མོའི་བགྲོ་གླེང་དང་རྒྱལ་བའི་མཛད་ཆེན་བཞིའི་ཐོག་ལ་འདུག་ཟེར་ནས་རིས་མེད་མཁས་པའི་བགྲོ་གླེང་གཉེར་གྱི་ཡོད་ཟེར་ནས་འདུག་ཟེར་ནས་ཡ་གསོལ་འདེབས་ག་སོགས་རེད། གསོལ་འདེབས་འདུག་ཟེར་ནས་ཡ་ཞུས་ཡོད། ཨ་ནི་ཞུས་པ་ནང་བཞིན་སྐུ་མདུན་གྱིས་དེ་ལ་དཔེ་ཐུགས་དགྱེས་ཚོར་ཆེན་པོ་བྱུང་སོང་། འོ་དེ་ཅིག་ཞུ་ཡས་ཡིན། ཨ་ནི་ད་དེ་ནང་བཞིན་ད་རང་ཅིག་སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་ཚེ་ད་བསྐལ་པ་རྒྱ་མཚོའི་བར་དུ་བརྟན་ཡས་དང་། ཨ་ནི་ཅིག་ང་རང་ཚོ་ཐ་མལ་པའི་སྣང་ངོ་ལ་སྐུ་ཡི་དཀྱིལ་འཁོར་ལ་ཉི་ཤུ་ཕྲ་མོ་ཙམ་ཡང་མི་ཤེས་ཡས་དང་། ཨ་ནི་མཛད་པ་འཕྲིན་ལས་དང་མཛད་པ་འཕྲིན་ལས་ཤིན་ཏུ་ནས་རྒྱས་ཡས་དང་། ད་གོང་ས་སྐྱབས་མགོན་ཆེན་པོའི་ཐུགས་ཀྱི་དགོངས་བཞེད་ཐམས་ཅད་ལྷུན་གྱིས་གྲུབ་པ་ཡོང་ཡས་ཀྱི་ང་རང་ཚོ་ཅིག་འདུས་མང་ཡོངས་ནས་སྨོན་ལམ་རྩེ་གཅིག་ཏུ་འདེབས་པའི་ཨ་ནི་ཅིག་རྟེན་ལ་ཨ་ནི་དངུལ་ལས་གྲུབ་པའི་ཨ་ནི་འཁོར་ལོ་དེ་འདྲ་ཞིག་ཨ་ནི་འབུལ་ཡས་ཀྱི་ཨ་ནི་སྐལ་བཟང་ཐོབ་སོང་ཟེར་ནས་འོ་དེ་འདྲ་ཅིག་ཞུ་ཡས་ཡིན། ད་དེ་འདྲ་ཞིག་ད་མཐའ་དོན་ཞུ་ཡས་ལ། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་བསྐལ་པ་རྒྱ་མཚོའི་བར་དུ་བརྟན་ཞིང་། ཨ་ནི་ང་རང་ཚོ་ཐ་མལ་པའི་སྣང་ངོར་སྐུ་ཡི་དཀྱིལ་འཁོར་ལ་ད་པའི་ཉི་ཤུ་ཕྲ་མོ་ཙམ་ཡང་དུས་ནམ་ཡང་མི་ཤེས་པ་དང་། ད་མགོན་པོ་མཆོག་གི་ཟབ་ཡངས་དཀྱེལ་ཆེའི་ཐུགས་དགོངས་མཐའ་དག་ད་ལྷུན་གྱིས་གྲུབ་པ་ཡོང་ཡས་ཀྱི་ཨ་ནི་སྨོན་འདུན་ཞུ་ཡས་ཡིན། དེ་འདྲ་ཞིག་ཡིན། ཐུགས་རྗེ་གནང་། མཛད་རིམ་དགུ་པ། ཀར་ནཱ་ཊ་ཀ་མངའ་གཞུང་ས་གནས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཤི་ཝ་རམ་ཧེ་བར་མཆོག་གིས་གསུང་བཤད་གནང་རྒྱུ། Now, may I please request the special guest, Shri Shivaram Hebbar, Honorable MLA from Yellapur constituency, for his address. First of all, Dalai Lama जी का 19th birthday में हम लोग भागी हुआ है, ये बहुत बड़ा सौभाग्य है। मैं तो किरण रिजिजू जी का welcome करेगा, धन्यवाद भी करेगा। Honourable minister of union मेरा कॉन्स्टिट्यूएंसी में आया हुआ है, मैं उसको धन्यवाद बताएगा। मंच पर बैठे हुए member of parliament mister Hegde जी, मंच पर बैठे हुए all our chief guest, all गुरु जी, सब साथियों, मेरे को बहुत अच्छा लगा। गुरु जी का 19th का बर्थडे में हम लोग भागी हुआ है, ये मेरा पूर्व जन्म का सौभाग्य है। ये सब आदमी का जिंदगी में ये मौका नहीं मिलेगा, कभी कभी, कभी आदमी को मिलेगा, ये सौभाग्य मिलेगा। मेरे को ये सौभाग्य मिला है, मेरा आशा यही है। Big philosopher of world, Nobel award मिला है लामा जी को। उसका 19th का बर्थडे हम इधर आज आयोजन किया। 100 साल का बर्थडे भी इधर आयोजन करके वादा मिला, हमारे को सब खुशी मिलेगा। ऐसा एक कार्यक्रम में हम लोग भागी हुआ है। और एक बार मैं लामा जी का प्रणाम करूंगा, उसका आरोग्य भाग्य मिले, उसका शांति का, सौहार्द का, जो शांति का मिला, इडी प्रदेश में मिलना, इडी वर्ल्ड में मिलना, उसका और एक बार धन्यवाद। जय हिंद, जय कर्नाटक। མཛད་རིམ་10པ། ངེས་པ་དོན་གྱི་སློབ་དཔོན་ཆེན་པོ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་བཤད་གནང་རྒྱུ། Now may I please request His Eminence Professor Samdhong Rinpoche for his address. གང་ཞིག་སྲིད་ཞི་མཚུངས་པ་ཡི། ཆོས་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། སྲིད་ཞི་མཚུངས་པར་བསྟན་འདུད། ལྷ་དང་བཅས་པའི་འགྲོ་བ་ཡན་ཆད་མ་འདྲིས་པའི་མཛའ་བཤེས་ཆེན་པོ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བས། དེ་རིང་འདིར་ཚོགས་མགོན་སུ་ཞབས་སོར་འཁོད་པའི་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་མཆོག་དང་། སྐྱབས་རྗེ་གླིང་མཆོག་རིན་པོ་ཆེ་མཆོག་གིས་དབུས་པའི་རྒྱལ་སའི་བླ་སྤྲུལ་ཁག་མཁན་ལས་ཟུར་དཀར་འཇམ་དགེ་བའི་བཤེས་གཉེན་ལ་སོགས་པའི་སྐྱབས་ཡུལ་དགེ་འདུན་གྱི་སྡེ། དེ་རིང་གི་སྐུ་མགྲོན་གཙོ་བོ་དཔལ་ལྡན་ཀི་རིན་རི་ཇི་ཇུ་མཆོག་རྒྱ་གར་གྱི་གྲོས་ཚོགས་དང་། གྲངས་ཉུང་མི་རིགས་ཀྱི་བློན་ཆེན། ད་ག་ནང་བཞིན་གྲོས་ཚོགས་འཐུས་མི་དང་ས་གནས་གྲོས་ཚོགས་འཐུས་མི། གཞན་ཡང་སྐུ་མགྲོན་སོགས་ཚང་མ་ལ་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོའི་དགོས་འདུན་དང་བསྟུན་ནས་བློ་གསལ་གླིང་འདུ་ཚོགས་ནས་རླབས་ཆེན་གྱི་རྗེས་དྲན་དང་སྤྱོད་འཇུག་གི་བགྲོ་གླེང་ལ་སོགས་གནང་བ་ལ་ཡང་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཕྲེང་རིམ་བྱོན་དང་ལྷག་པར་དུ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་སྤྱིར་བོད་རིགས་མི་མང་དང་ལྷག་པར་འཇིག་རྟེན་སྤྱི་ཡོངས་ལ་ཡང་བཀའ་དྲིན་ག་རེ་གནང་ཡོད་པ་དེ་ང་ཚོས་བཤད་མ་དགོས་པར་ཚང་མས་དགོངས་པ་མངའ་གསལ་ད་ག་རང་རེད། གཞུང་ནས་བཤད་པ་ནང་བཞིན་བྱས་པ་ཡིན་ན། ཆོས་གསུངས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། ཟང་ཟིང་འཁོར་བསྡུ་བའི་བཀའ་དྲིན། དེ་ལས་གཞན་དུ་བཤད་པ་ཡིན་ན། སྡོམ་པ་གསུམ་དང་། དབང་བསྐུར་རྒྱུད་བཤད་ལ་སོགས་པའི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། ད་ག་ནང་གཞུང་ནས་བཤད་པ་ནང་བཞིན་མ་སྤྱིར་སངས་རྒྱས་བསྟན་པ་ལས་ལྷག་པའི་བཀའ་དྲིན། སྒོས་ཤཱཀྱ་ཐུབ་པ་ལས་ལྷག་པའི་བཀའ་དྲིན། ཇི་ལྟར་བསྐྱངས་ཡོད་པ་དེ་ངས་འགྲེལ་བཤད་ཞུ་དགོས་ཡ་ཡོད་མ་རེད། ཐུབ་ཡ་ཡོད་མ་རེད། ཚང་མས་ཐུགས་ལ་མངའ་བར་མཛད། ཕན་པའི་ལན་དུ་དྲིན་དུ་གཟོ་བ་ནི། སྒོ་ཡི་ཚུལ་བཞིན་ཉམས་སུ་བླངས་པ་ཡིན་གསུངས་པ་ནང་བཞིན། བཀའ་དྲིན་གསོ་བའི་རིམ་པའི་ནང་ལ་ད་ང་ཚོས་ཡང་ཡང་བཀའ་དྲིན་རྗེས་དྲན་ཞུ་ཡ་དེ། ཐབས་ལམ་རུ་གཅིག་རེད་དེ། གཙོ་ཆེ་ཤོས་དེ་བཀའ་ཆོས་སྒྲུབ་བྱེད་པའི་མཉེས་པ་བྱེད་ཡ་དང་བླ་སློབ་ཀྱི་དམ་ཚིག་མ་ཉམས་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད། སྤྱིར་བཏང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཕྲེང་གཞན་དག་ཐམས་ཅད་ལས་ལྷག་པའི་དགུང་ལོ་རིང་པོ་ད་ལྟ་བར་དུ་བཞུགས་ཟིན་པ་རེད། ད་དུང་ཡང་བཞུགས་ཡག་གི་ཞལ་བཞེས་ཡོད་རེད་དེ། ཞལ་བཞེས་དེ་བཅས་དེ་དོན་དུ་སྨིན་དང་མ་སྨིན་དེ་བོད་སྤྱི་མཐུན་གྱི་བསོད་ནམས་དང་བླ་སློབ་ཀྱི་དམ་ཚིག་ལ་རག་ལས་པ་དེ། ཆོས་འབྱུང་གི་བཀའ་ལུང་ལ་སོགས་པ་ཚང་མའི་ནང་ལ་གསལ་པོ་ཞེ་དྲག་ཅིག་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོས་བཀའ་ཆོས་སྒྲུབ་པའི་བྱེད་པས་མཉེས་པར་བྱེད་དགོས་ཡ་དང་། བླ་སློབ་ཀྱི་དམ་ཚིག་མ་ཉམས་པར་བྱེད་དགོས་ཡ། དམ་ཚིག་ཉམས་པའི་ཉམས་གྲིབ་ཡོད་པ་ཡིན་ན། དེ་ཚོ་དང་ཐག་བསྲིང་ཡ་དང་རྒྱུན་བསྲིང་ཡ་དེ་གལ་ཆེན་པོ་ཡིན་ཙང་དེ་ཚང་མས་དགོངས་པ་རྒྱག་དགོས་ཡ་ཐུགས་གལ་ཆེན་པོ་འདུག་བསམ་གྱི་འདུག་མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པ་དང་། ཆོས་སྡེ་ཆེན་པོ་འདི་ཡང་བཤད་སྒྲུབ་ཅན་གྱི་བྱ་བ་སྔར་བཞིན་ཡར་རྒྱས་ཡོང་བའི་སྨོན་འདུན་ཞུ་བཅས་ཐུགས་རྗེ་ཆེ་གནང་། མཛད་རིམ་11་པ། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་གསུང་བཤད་གནང་རྒྱུ། May I please request His Eminence Ling Choktrul Rinpoche now to address the ceremony. འཇམ་དཔལ་རྡོ་རྗེ་ང་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩིས་གཏམས། བསྟན་འཛིན་རྒྱ་ཆེར་རོལ་མཚོར་མཛད་པའི་རྒྱན། འཕགས་མཆོག་ཕྱག་ན་པདྨོར་གསོལ་བ་འདེབས། ཞེས་མཆོད་པར་བརྗོད་པ་སྔོན་དུ་བསུ་བའི་ཐོག་ནས། དེ་རིང་འདིར་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་ཨ་ནི་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདིར་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་ཆོས་སྡེ་ཆེན་པོའི་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་དང་རྒྱལ་བ་རིན་པོ་ཆེ་གི་དགུང་གྲངས་90་ལ་ཕེབས་པའི་སྐུའི་དགོས་འདུན་གྱི་ཨ་ནི་པའི་ག་ཟེར་དགོས་རེད་ད། མཛད་སྒོའི་ཐོག་ལ་ཡ་ཅིག་ཕ་གིར་མཉམ་ཞུགས་ཞུ་ཡ་གི་གོ་སྐབས་བྱུང་བ་དང་། དེ་ཡང་ཨ་ནི་ཅིག་ཕ་གིར་མཛད་སྒོ་དེ་ཡང་ཅིག་ཕ་གིར་གཞན་དང་མི་འདྲ་བ་ཨ་ནི་ཅིག་ཕ་གིར་ད་གཙོ་བོ་མི་ག་རེ་ཞུ་དགོས་རེད། འཇམ་མགོན་རྒྱལ་བ་གཉིས་པའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་དབུ་བཞུགས་ཀྱི་ཐོག་ལ་ཡ། ཨ་ནི་ད་དེ་བཞིན་དུ་དཔལ་ལྡན་བཀའ་བློན་ཁྲི་ཟུར་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་རེད། གྲྭ་ཚང་འདི་གཉིས་ཀྱི་མཁན་རིན་པོ་ཆེ་རྗེ་བཙུན་ཡེ་ཤེས་ལྷུན་གྲུབ་མཆོག་གཙོ་བོ་གྱུར་པའི་ཨ་ནི་བཀའ་རབ་འབྱམས་དགེ་བའི་བཤེས་གཉེན་དང་རྒྱལ་སྲས་བླ་སྤྲུལ། ཨ་ནི་དགེ་འདུན་འདུས་པ་རྒྱ་མཚོ་ད་འདུག་སེ་བྱས་ཕེབས་ཡོད་རེད། ད་ག་ནང་བཞིན་གྱི་ད་དེ་རིང་ང་རང་ཚོའི་མཛད་སྒོའི་ཐོག་ལ་ཡ་སྐུ་མགྲོན་གཙོ་བོ་བྱས་ནས་ཕེབས་པ་རྒྱ་གར་གྱི་དབུས་གཞུང་གི་བློན་ཆེན་ག་རེ་ཞུ་དགོས་རེད། Honorable Union Minister Shri Kiren Rijiju དང་། ད་ག་ནང་བཞིན་གྱི་ང་ཚོའི་རྒྱ་གར་གྱི་གྲོས་ཚོགས་གོང་མའི་ཁ་ཚོ་གྲོས་ཚོགས་འོག་མའི་འཐུས་མི་Vishwa Hegde Kagere Lok Sabha MP ཁོང་དང་། ད་ག་ནང་བཞིན་གྱི་རྒྱ་གར་གྱི་ད་ང་ཚོའི་ས་གནས་ཀྱི་Member Legislative Shivaram Hebbar ལ་སོགས་པའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཕྱི་ནང་གི་གནད་ཡོད་ཀྱི་མི་སྣ་རེད། ཨ་ནི་བཙན་བྱོལ་བོད་གཞུང་གི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚོས་གཙོ་བོ་གྱུར་པའི་ཨ་ནི་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ག་རེ་ཞུ་དགོས་རེད། སྐུ་ཚབ་དང་། ཨ་ནི་ཕྱག་ལས་གནང་མཁན་བྱས་ནས་གང་ལྟར་དེ་འདུས་བསྡད་པའི་ཚང་མ་ལོག་ལ་ཡ་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། དེ་རིང་གི་མཛད་སྒོ་དེ་ཁྱད་དུ་འཕགས་པ་ཆགས་ཡ་གི་རྒྱུ་མཚན་གཅིག་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ད་ཕུན་ཚོགས་བཞི་ལྡན་ཞེས་ནམ་རྒྱུན་གསུང་བ་ནང་བཞིན། གནས་ཕུན་སུམ་ཚོགས་པ། ཨ་ནི་དཔལ་ནཱ་ལེནྡྲ་གཉིས་པ་ལྟ་བུའི་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པ། ཨ་ནི་དཔལ་མཁས་མང་འདུས་པ་རྒྱ་མཚོའི་ཡོད་སའི་གནས་འདི་གཅིག་དང་། དུས་ཕུན་སུམ་ཚོགས་པ་དེ་ཨ་ནི་འཕགས་པ་མཆོག་སྤྱན་རས་གཟིགས་དབང་མིའི་རྣམ་པར་རོལ་པ་གཟུགས་སུ་མིའི་གཟུགས་སུ་བྱོན་པ་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཨ་ནི་དེ་ས་གནས་སུ་ཞབས་སོར་འཁོད་བྱས་ནས་འདུག་སེ་ཡོད་པའི་གནས་དུས་གཅིག་དང་། ད་ག་ནང་བཞིན་གྱི་ཆོས་ཕུན་སུམ་ཚོགས་པ། ཨ་ནི་རྒྱལ་བ་རིན་པོ་ཆེ་གང་ཉིད་ཀྱི་ཨ་ནི་མཛད་པ་རྣམ་ཐར་དང་། ད་ག་ནང་བཞིན་གྱི་ཅིག་ཕ་གིའི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཨ་ནི་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཞུང་གི་དོན་ལ་ཡ་ད་དྲི་མ་མེད་པའི་རིགས་པའི་སྒོ་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཉམས་ལེན་ཇི་ལྟར་བྱེད་དགོས་ཚུལ་ལ་ཡ་ཨ་ནི་བགྲོ་གླེང་གནང་ཡ་གི་ད་ག་རེ་ཟེར་དགོས་རེད། འདི་འདྲའི་གི་ཐོག་ལ་ཡ་ད་བགྲོ་གླེང་གནང་ཡ་གི་བརྗོད་གཞི་ད་ཆོས་ཁྱད་པར་ཅན་འདུག་ཆགས་ཀྱི་འདུག་ཨ་ནི་འཁོར་ཕུན་སུམ་ཚོགས་པ་ད་ང་རང་ཚོ་དེ་ཅིག་ཕ་གིའི་ག་རེ་ཟེར་དགོས་རེད། ཅིག་གདན་ས་ཆེན་པོ་འདི་འདྲའི་གི་ནང་ད་མཁས་གྲུབ་གཉིས་ལྡན་གྱི་ད་སྐྱེས་བུ་ཨ་ནི་པའི་ནམ་མཁའི་སྐར་ཚོགས་ལྟར་ཡོད་པའི་གི་འདི་འདྲའི་གི་ད་འཁོར་ཕུན་སུམ་ཚོགས་པ་འདི་འདྲའི་གི་ས་གནས་ཅིག་ལ་ཡ་ད་ང་རང་ཚོས་དེ་རིང་མཛད་སྒོ་གནང་ཐུབ་པ་དེ་ཞེ་དྲག་གི་ག་རེ་ཟེར་དགོས་རེད། ད་སྐལ་པ་བཟང་པོ་དང་གོ་སྐབས་བཟང་པོ། ང་ཚོ་ཚང་མ་བསོད་ནམས་ཆེན་པོ་ཅིག་ལ་ངོས་འཛིན་བྱས་ནས་གང་ལྟར་ནས་ཕུན་ཚོགས་བཞི་ལྡན་གྱི་ད་ག་རེ་ཞུ་དགོས་རེད། སྐབས་ཅིག་འདུག་ཞེས་ཆགས་ཀྱི་འདུག་བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ད་ད་ནིང་གི་ཅིག་ཕ་གིའི་ག་རེ་ཟེར་དགོས་རེད། ང་རང་ཚོའི་ཨ་ནི་བགྲོ་གླེང་གི་བརྗོད་གཞི་དེ་ཡང་ཨ་ནི་དཔལ་རྒྱལ་བ་རིན་པོ་ཆེ་གི་དགུ་སྟོན་གྱི་སྲུང་བརྩི་དང་འབྲེལ་བ་ཡིན་དུས་ཙང་ནས། རྒྱལ་བ་རིན་པོ་ཆེ་གི་མཛད་པ་རྣམ་ཐར་རེད། ད་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའ་སྤྱོད་པ་ལ་འཇུག་པའི་སྐོར་ལ་ཡ་ད་ག་རེ་ཞུ་དགོས་རེད། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཧྲིལ་པོ་དེ་འཛམ་གླིང་སྐྱེ་འགྲོ་སྤྱི་དང་། ལྷག་པར་དུ་ད་ང་རང་ཚོའི་བོད་ཁམས་བདེ་བར་འཁོད་ཡ་གི་ཆེད་དུ་སྐུ་མདུན་གྱི་སྐུ་ཚེ་ཧྲིལ་པོ་དེ་སྐུ་ལས་དཀའ་བ་བརྒྱ་ཕྲག་དུ་མ་ཁྱད་དུ་བསད་ནས། ཅིག་ཕ་གིའི་ག་རེ་ཟེར་དགོས་རེད། ད་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གིས་ཅིག་ཕ་གིའི་འཛམ་བུ་གླིང་ལ་ཡ་ཞི་བདེ་བསྐྲུན་ཐུབ་ཡ་དང་། ང་ཚོ་བོད་ཙམ་མ་ཡིན་པའི་འཛམ་བུ་གླིང་ལ་ཡ་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ལམ་སྟོན་གནང་ཐུབ་ཡ། རྒྱལ་བ་རིན་པོ་ཆེ་གིས་ཕ་གིའི་ཅིག་ག་རེ་ཟེར་དགོས་རེད། བཀའ་སློབ་ལ་བརྟེན་ནས་འཛམ་བུ་གླིང་གི་མི་ལ་སེམས་ཀྱི་ཞི་བདེ་བསྐྲུན་ཐུབ་ཡ། འཛམ་བུ་གླིང་གི་མིའི་དཀའ་ངལ་སེལ་ཐུབ་ཡ། འདི་འདྲས་ཀྱི་ད་སྐུ་མདུན་གྱི་མཛད་པ་རླབས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡོང་ཡ་དེ་ཡང་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ནམ་རྒྱུན་བཀའ་ཕེབས་པ་ནང་བཞིན་གྱི་སྐུ་མདུན་གྱི་ཅིག་ཕ་གིའི་ག་རེ་ཟེར་དགོས་རེད། སྐུ་ཚེ་ཧྲིལ་པོ་དེ་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་དཔེ་ཉམས་བཞེས་གནང་ཡ་དང་། དེའི་ནང་ནས་ཀྱང་དཔེ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡ་ཨ་ནི་དཔེ་ཐུགས་དམ་ཉམས་བཞེས་གཙོ་བོ་གནང་བྱས་ནས། མདོར་བསྡུས་ན་དཔེ་ང་རང་ཚོའི་སྤྱོད་འཇུག་ནང་ལ་ཡོད་པའི་གི་ང་རང་ཚོའི་གི་དཔེ་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་དེ་དག་ཐམས་ཅད་དེ་རྒྱལ་བ་རིན་པོ་ཆེ་གིས་ད་བདག་གིར་བཞེས་བྱས་ནས། དེ་འདྲའི་གི་སྐུ་མདུན་གྱི་མཛད་པ་རླབས་ཆེན་པོ་དེ་གིས་ཨ་ནི་ང་རང་ཚོ་བོད་པ་ཙམ་མ་ཡིན་པ། ཅིག་ནང་པ་ཙམ་མ་ཡིན་པ། འཛམ་བུ་གླིང་ལ་ཡ་ཨ་ནི་ཕ་གིའི་ད་ཅིག་ག་རེ་ཟེར་དགོས་རེད། ཤུགས་རྐྱེན་ཐེབས་ཐུབ་ཡ་དང་། འཛམ་བུ་གླིང་ལ་ཡ་ད་ ཅིག་ག་རེ་ཟེར་དགོས་རེད། ཕན་ཐོགས་གནང་ཐུབ་ཡ། ཨ་ནི་ཅིག་ཕ་གིའི་གཙོ་བོ་དེ་སྐུ་མདུན་གྱི་བཀའ་སློབ་དེ་ཅིག་ཕ་གིའི་ང་ཚོའི་ཆོས་ཡོད་པ་དང་མེད་པ་ཚང་མས་ཉམས་ལེན་བྱེད་ཐུབ་ཡ་རེད་བ། ཅིག་ཕ་གིའི་སྐུ་མདུན་གྱི་བཀའ་སློབ་གང་ཕེབས་པ་དེ་ཞི་བདེ་དང་དྲང་བདེན་དང་འཚེ་བ་མེད་པ་དང་བཟོད་བསྲན་དང་སོགས་པའི་ད་གང་ལྟར་བཀའ་སློབ་འདི་འདྲས་ཅིག་རབ་དང་རིམ་པ་མང་པོ་ཞེ་པོ་ཅིག་ཕེབས་ཐུབ་ཀྱི་ཡོད་པ་དེ་ཡིན་དུས་ཙང་ནས་དེའི་ཐོག་ནས་ཨ་ནི་པའི་ང་རང་ཚོའི་ཅིག་ག་རེ་ཟེར་དགོས་རེད་ད། འགྲོ་བ་མི་ཙམ་མ་ཡིན་པའི་ང་རང་ཚོ་པའི་ཅིག་ག་རེ་ཟེར་དགོས་རེད། འགྲོ་བ་མཐའ་དག་གི་དཀའ་ངལ་སེལ་ཐུབ་ཡ་དང་སེམས་ལ་ཞི་བདེ་བསྐྲུན་ཐུབ་ཡ་འདི་འདྲས་ཀྱི་ད་མཛད་འཕྲིན་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཐུབ་ཀྱི་ཡོད་རེད། མདོར་བསྡུས་ནས་ཞུས་པ་ཡིན་ན། རྗེ་རིན་པོ་ཆེས་གསུངས་པ་ནང་བཞིན་གྱི་ཁྱེད་ནི་འགྲོ་བའི་དོན་དུ་སླེབས། ཅུང་ཟད་ཙམ་ཡང་མི་མངའ་ཞིང་། འགྲོ་བ་རྣམས་ཀྱང་ཁྱོད་ཀྱི་ནི། ཡོན་ཏན་བརྗོད་པར་ངལ་བར་འགྱུར། གསུངས་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་དེ་ཡར་ངོའི་ཟླ་ལྟར་རྒྱས་ནས་འཛམ་བུ་གླིང་ལ་ཡང་ཆེས་སྙན་གྲགས་ཆེ་བའི་ད་པའི་འཛམ་གླིང་པའི་ཅིག་ག་རེ་ཟེར་དགོས་རེད། སྙན་གྲགས་ཆེ་བའི་ད་ཞི་བདེའི་གཟེངས་བསྟོད། ཨ་ནི་པའི་ནོ་བེལ་ཞི་བདེའི་གཟེངས་རྟགས་ལ་སོགས་པའི་ཨ་ནི་ཞི་བདེའི་གཟེངས་རྟགས་པའི་བརྒྱ་ཕྲག་དུ་མ་པའི་རྒྱལ་བ་རིན་པོ་ཆེ་འབུལ་ཐུབ་པ། ད་ག་ནང་བཞིན་གྱི་ང་རང་ཚོའི་པའི་ཆོས་ཕྱོགས་ཀྱི་ཐོག་ནས་ཞུས་པ་ཡིན་ན་ད་དུས་འཁོར་དབང་ཆེན་ལ་སོགས་པའི་ད་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་མདོ་སྔགས་ཀྱི་ཆོས་ཚུལ་གྱི་ཨ་ནི་པའི་བཀའ་ལུང་དབང་གསུམ་གནང་ཐུབ་ཡ། ད་ག་ནང་བཞིན་གྱི་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལ་སོགས་པའི་ཨ་ནི་པའི་དེ་ཐུགས་དམ་ཉམས་བཞེས་བསྐང་མཛད་ནས་དེའི་ཐོག་ནས་ཨ་ནི་གདུལ་བྱ་གྲངས་ལས་འདས་པ་ལ་ཡ་ད་ཅིག་ཕ་གིའི་བཀའ་ཆོས་ཆོས་ཕྱོགས་ཀྱི་མཛད་འཕྲིན་མཐའ་ཡས་པ་ཅིག་གང་ལྟར་ཅིག་ཕ་གིའི་ང་རང་ཚོའི་འཛམ་བུ་གླིང་འདི་ལ་ཡ་ཅིག་ག་རེ་ཟེར་དགོས་རེད། བྱམས་བརྩེ་དང་དྲང་བདེན་འཚེ་བ་མེད་པ་ཁོར་ཡུག་སྲུང་སྐྱོབ། ད་ག་ནང་བཞིན་གྱི་སེམས་ཁམས་ཀྱི་འཕྲོད་བསྟེན་གྱི་སློབ་གསོ། སེམས་ཀྱི་ཚན་རིག་འཇིག་རྟེན་སྤྱི་ཡོངས་ལ་སྨན་པའི་ཨ་ནི་བཀའ་སློབ་བགྲོ་གླེང་རབ་དང་རིམ་པ་གནང་པའི་བཀའ་དྲིན་མཐའ་ཡས་པ་ཅིག་ཡོད་པ་ཡིན་དུས་ཙང་ནས་ང་ཚོ་པའི་སྤྱིར་སྐྱེ་འགྲོ་ཡོངས་དང་ལྷག་པར་དུ་བོད་དང་ཧི་མ་ལ་ཡ་རྒྱ་བོད་ཧོར་གསུམ་ལ་ཡ་ཨ་ནི་པའི་ཅིག་ཕ་གིའི་བཀའ་དྲིན་ད་ང་རང་ཚོས་པའི་བརྗོད་དུ་མེད་པ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་སྐུ་མདུན་གྱི་བཀའ་དྲིན་དེ་ང་ཚོས་གསབ་ཡ་དེ་ཨ་ནི་པའི་ཅིག་ག་རེ་ཟེར་དགོས་རེད། ད་བྱང་ཆུབ་འདི་ནས་བྱང་ཆུབ་སྙིང་པོའི་བར་དུ་ཡང་ང་ཚོས་གསབ་ཐུབ་ཡ་མེད་པའི་གནས་སྟངས་ཆགས་ཀྱི་ཡོད་རེད། ཙང་འདི་འདྲ་ཡིན་དུས་གཙོ་བོ་དེ་ང་རང་ཚོ་པའི་ཚང་མ་ལོག་གི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་རབ་དང་རིམ་པ་ཆོས་སྲིད་གཉིས་ཀྱི་ཐོག་ནས་བཀའ་སློབ་ཕེབས་པ་དེ་ཚོ་ཚང་མ་ལོག་དེ་སྙིང་དབུས་སུ་བཅངས་བྱས་ནས་ངོ་ལྐོག་མེད་པའི་ཐོག་ནས་ཨ་ནི་སྐྱ་སེར་ཕོ་མོ་ཨ་ནི་པའི་ཅིག་ག་རེ་ཟེར་དགོས་རེད། ཕོ་མོ་ད་པའི་ཚང་མ་ལོག་གི་ཐོག་ནས་སྐུ་མདུན་གྱི་བཀའ་སློབ་རིན་ཐང་བྲལ་བ་དེ་སེམས་ལ་བཅངས་བྱས་ནས་རྒྱུན་ལྡན་གྱི་སོ་སོའི་མི་ཚེ་སྐྱེལ་སྟངས་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པ་ཅིག་གནང་ཐུབ་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་དེ་ལས་ལྷག་པའི་སྐུ་མདུན་གྱི་པའི་ག་རེ་ཟེར་སྐུ་མདུན་སྲུང་བརྩི་ཞུ་ཡ་དེ་ལས་ལྷག་པ་ཅིག་ད་ང་རང་ཚོ་མཛད་སྒོའི་རྣམ་པ་དང་ཅིག་ཕ་གིའི་ཅིག་ཆོས་ཕྱོགས་ཅིག་ཕ་གིའི་ལས་རིམ་དེ་འདྲ་མང་པོ་གནང་གི་ཡོད་རེད། དེ་ལས་གཙོ་བོ་དེ་སྐུ་མདུན་གྱི་བཀའ་སློབ་སེམས་ལ་བཅངས་ནས་ཨ་ནི་པའི་སོ་སོའི་མི་ཚེ་དེ་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པ་ཅིག་བྱེད་ཐུབ་པ་ཡིན་ན་དེ་ལས་ལྷག་པའི་སྐུ་མདུན་གྱི་བཀའ་དྲིན་རྗེས་དྲན་ཞུ་ཐུབ་ཡ་མེད་པ་ཅིག་དང་། དེ་ལྷག་པའི་ཨ་ནི་པའི་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འགྲོ་ཡ་ཅིག་དེ་ལས་ལྷག་པ་ཅིག་ཡོང་གི་ཡོད་མ་རེད། སོ་སོའི་མི་ཚེ་ཡིན་ནའི་ང་ཚོ་ཚང་མ་ལོ་མི་ཚེ་སྐྱིད་པ་དང་བདེ་བ་འདོད་ཀྱི་ཡོད་རེད། མི་ཚེ་དོན་དང་ལྡན་པ་ཅིག་བྱེད་འདོད་ཡོད་རེད། དེ་ཅིག་བྱས་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ནང་བཞིན་ཅིག་འགྲུབ་ཐུབ་པ་ཡིན་ན་སོ་སོའི་མི་ཚེ་དོན་དང་ལྡན་པ་ཅིག་ཡོང་གི་རེད་བསམ་གྱི་འདུག་སོ་སོའི་མི་ཚེ་དོན་དང་ལྡན་པ་བྱུང་བ་ཡིན་ན་སོ་སོ་པའི་ཅིག་ཐ་ན་ག་རེ་ཟེར་དགོས་རེད། ད་པའི་ཡར་ག་རེ་ཟེར་དགོས་རེད། ཡར་ལོ་རྒན་གོག་ཆགས་ནས་རྗེས་མ་སོ་སོ་དབུགས་ཆད་ཁ་ལྷ་མོ་ཡིན་ནའི་སོ་སོ་ལྷོད་ལྷོད་ཕྱིན་སྐྱིད་པོ་བྱས་ག་རེ་ཟེར་དགོས་རེད། ད་ཤི་ཡག་གི་གོ་སྐབས་ཅིག་ཐོབ་ཀྱི་རེད་བསམ་གྱི་འདུག་མ་གཏོགས་མི་ཚེ་གང་པོ་འདི་ཨ་ནི་ཅིག་ཕ་གིའི་ཆགས་སྡང་རྨོངས་གསུམ་རང་རྒྱལ་གཞན་ཕམ་དགྲ་འདུལ་གཉེན་སྐྱོང་འདི་འདྲས་ཅིག་ཁོ་ནའི་དབང་དུ་བྱས་ནས་ཕྱིན་པ་ཡིན་ན། ཨ་ནི་སོ་སོ་བསྡད་པའི་རིང་ལ་སྐྱིད་པོ་ཡོད་མ་རེད་ལ། ཐ་ན་སོ་སོ་པའི་མི་ཚེ་མཇུག་བསྡུ་བའི་སྐབས་ལ་ཡིན་ནའི་འགྱོད་པ་ཆེན་པོ་བྱས་ནས་འགྲོ་ཡ་གི་གནས་སྟངས་ཆགས་པ་ཡིན་ན་དེ་ང་རང་ཚོ་ཚང་མ་ཕངས་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་ཙང་ནས་ཚང་མ་ལོག་གི་སྐུ་མདུན་གྱི་བཀའ་སློབ་ཚང་མ་སེམས་ལ་ཡག་པོ་བཅངས་ཡ་ཅིག་དང་སྐུ་མདུན་གྱི་བཀའ་སློབ་དེ་ཚོ་ཚང་མ་སྒྲུབ་ཐུབ་ཡ་ཅིག་གལ་སྲིད་སྐུ་མདུན་གྱི་བཀའ་སློབ་དེ་ཚོ་ཚང་མ་ལོག་པའི་མཐའ་གཅིག་ཏུ་པའི་ཆ་ཚང་བ་ཅིག་སྒྲུབ་མ་ཐུབ་པ་ཡིན་ནའི་དགོངས་པ་དང་འགལ་བ་དང་དགོངས་གཞི་འཁྲུག་ཡ་གི་གཞི་དེ་འདྲས་ཅིག་མ་འགྱུར་བ་ཅིག་ཚང་མ་ལོག་གི་ད་རང་སོ་སོའི་ཐོག་ནས་པའི་ཐུགས་ཁུར་བཞེས་བྱས་ནས་ཚང་མ་ལོག་གི་ད་ལྟ་བར་དུ་ཡག་པོ་ཞེ་དྲག་གནང་ཡོད་རེད་ལ། ད་དུང་མུ་མཐུད་གནང་རོགས་གྱིས་ཟེར་ནས་འདུག་སེ་གསོལ་འདེབས་ཞུ་ཡ་ཡིན། མཐའ་དོན་དུ་གྲྭ་ཚང་རིན་པོ་ཆེ་འདི་ཉིད་ཀྱིས་ད་རིང་པའི་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་གྱི་མཛད་སྒོ་འདི་འདྲས་ཅིག་གྲ་འགྲིག་པོ་ཚགས་ཚུད་པོ་ཡག་པོ་ཞེ་པོ་ཅིག་འདུག་སེ་བྱས་ནས་གནང་བྱས་ད་ད་རིང་ནས་ཕྱིན་ཉི་མ་ཁ་ཤས་རིང་འདུག་སེ་གནང་ཡ་རེད། འདུ་འཛི་ཚང་མ་འབྲེལ་ཡོད་ཕྱག་ལས་གནང་མཁན་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། འདི་གའི་ཚང་མ་ལོག་ལ་ཡ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་པ་ཁྲི་ཕྲག་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། མཛད་རིམ་12པ། སྐྱབས་རྗེ་མཁན་རིན་པོ་ཆེ་མཆོག་ནས་རྒྱ་གར་དབུས་གཞུང་གྲོས་ཚོགས་བདེ་དོན་བློན་ཆེན་ཤི་རི་ཀི་རེན་རི་ཇི་ཇུ་མཆོག་ལ་གྲྭ་ཚང་གི་ཞུ་ཡིག་འབུལ་རྒྱུ། The next program is the submission of memorandum to the chief guest, Shri Kiren Rijiju ji, by the abbot of Drepung Loseling Ling Monastery. མཛད་རིམ་13པ། དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་སྐུ་ངོ་རྒྱ་རི་སྒྲོལ་མ་མཆོག་ནས་གསུང་བཤད་གནང་རྒྱུ། Now may I please request the guest of honor, Honorable བཀའ་བློན་རྒྱ་རི་སྒྲོལ་མ་ལགས, Minister for the Department of Security, Central Tibetan Administration, for her address. ཐོག་མ་དེ་དེ་རིང་དཔལ་འབྲས་སྤུངས་གྲྭ་ཚང་ནས་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་90་ཕེབས་པའི་གི་དགའ་སྟོན་གྱི་དུས་དང་བསྟུན་པའི་ཐོག་ནས་ཆོས་ལུགས་རིས་མེད་ཀྱི་བགྲོ་གླེང་གོ་སྒྲིག་གནང་བ་དང་། དེ་རིང་དེ་ཡི་དབུ་འབྱེད་ཐོག་ལ་རང་ངོས་ཡིན་པ་ཡིན་ནའི་ས་གནས་ལ་ཆིབས་ཞལ་བཅར་ཡོད་པའི་གི་དུས་དང་འཁེལ་ཡོད་པ་རྒྱུ་མཚན་ལ་བརྟེན་ནས་དེ་རིང་དེ་དངོས་གནས་དྲང་གནས་འཇིག་རྟེན་ནང་ལ་མར་ཆོས་ལྡན་གྱི་ཡུལ་ཅིག་དང་ཅིག་ཕར་མཇལ་ཡོང་བའི་སྐབས་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ བཞུགས་ཁྲི་རིན་པོ་ཆེ་རེད། དེའི་ནང་བཞིན་གྱི་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དབུ་བཞུགས་ཡོད་པ་དང་། དེའི་ནང་བཞིན་འབྲས་སྤུངས་ཁྲི་རིན་པོ་ཆེ་རྣམ་པ། ཨ་ནི་མཁན་སྤྲུལ་རྣམ་པ་ལྷན་རྒྱས་ཚང་མ་དེ་འདྲ་ཡོད་པའི་གི་དུས་དེ་འདྲ་ཞིག་ལ་རང་ངོས་ནས་བཅར་ཡག་གི་གོ་སྐབས་བཟང་པོ་ཐོབ་པ་དེ་ལ་དགའ་ཚོར་ཆེན་པོ་ངོས་ནས་ཨ་ནི་ངས་དེ་རིང་ང་རང་སྒེར་དང་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ཚང་མ་ལོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་ཡིན། ད་དེ་འདྲའི་གི་འཛོམས་གཅིག་དང་དེ་འདྲའི་གི་གནས་སྟངས་གཅིག་ལ་ད་ཞུས་པ་ཡིན་ནའི་ཞུ་ཡ་གང་ཡང་ཞེ་དྲག་མི་འདུག་གང་ལྟར་ང་རང་ཚོ་ཚང་མ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་བོད་རྒྱལ་ཁབ་ཀྱི་གནས་བབ་བལྟས་པ་ཡིན་ན་ཐབས་སྐྱོ་བོ་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་ད་ལྟ་ཡིན་ནའི་བོད་ཀྱི་བདེན་མཐའ་གསལ་ཡག་གི་རེ་བ་བྱེད་ས་གི་གཞི་ཡོད་པ་ཅིག་དང་། འདི་འདྲའི་གི་ད་ལྟ་ང་རང་ཚོ་སྡུག་པའི་ནང་ནས་ད་འདི་ལས་སྐྱིད་པ་ཅིག་མེད་པ་རེད། དེ་ཡིན་ད་ལ་ད་ངས་དེ་རིང་གསོལ་འདེབས་ཞུ་ཡག་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་རྒྱལ་བ་སྐུ་ཕྲེང་14་པ་ཆེན་མོ་མཆོག་གིས་ཨ་ནི་དབུ་ཁྲིད་པའི་ཐོག་ནས་ང་རང་ཚོ་བོད་ལ་ཕར་ལོག་ཡ་ཡོད་པའི་གི་དུས་གང་ནས་མགྱོགས་ཏུ་ཤར་ཡ་ཡོད་པ་གཅིག་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་པ། བོད་ལ་བདེ་སྐྱིད་ཡོང་བ། འཇིག་རྟེན་འདི་ལ་བདེ་སྐྱིད་ཡོང་བ། ཨ་ནི་འདི་འདྲའི་ཅིག་ཡོང་བ་ཅིག་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ལ་གསོལ་འདེབས་ཞུ་ཡ་ཡིན། At the same time, with great love, gratitude, I would like to pay my salutation to the chief guest, His Excellency, the worthy Minister Shri Kiren Rijiju sir, a great follower of His Holiness the Dalai Lama and a true friend of Tibet. And I would also want to say Tashi Delek to Honorable Member of Parliament Shri Vishweshwar Hegde ji, a former Speaker of the Vidhan Sabha of Karnataka, a very senior BJP leader. I would also want to extend my Tashi Delek to Shri Shivaram ji, the Honorable MLA of our area here. And a special welcome also to Honorable Shri Tenzin Nyima Glow ji, Honorable Member of Parliament, and the officers accompanying the Minister from the central government and also from the local administration, AC madam and your entire team. So I would just want to say Tashi Delek to all of you. I am very happy, very fortunate to be part of this inaugural function. Tashi Delek. Thank you. མཛད་རིམ་14་པ། རྒྱ་གར་དབུས་གཞུང་གྲོས་ཚོགས་འཐུས་མི་ཤྲི་ཝིཤ་ཝེ་ཤར་ཧེག་རེ་ཀ་གེ་རི་མཆོག་ནས་གསུང་བཤད་གནང་རྒྱུ། Now may I please request the guest of honor, Shri Vishweshwar Hegde Kageri ji, Honorable Member of Parliament, Lok Sabha, Government India, for his address. ಎಲ್ರಿಗೂ ನಮಸ್ಕಾರ. ಇವತ್ತು ನಮ್ಮ ಉತ್ತರ ಕನ್ನಡ ಜಿಲ್ಲೆಯ ಮುಂಡಗೋಡದ ಈ ಒಂದು ಪವಿತ್ರ ಪುಣ್ಯ ಸ್ಥಳಕ್ಕೆ ದೇಶದಿಂದ, ವಿದೇಶದಿಂದ ಬಂದಂತಹ ಎಲ್ಲ ಸಾಧು ಸಂತರನ್ನ, ಗಣ್ಯರನ್ನ ನಾನೊಬ್ಬ ಲೋಕಸಭಾ ಸದಸ್ಯನಾಗಿ ಅತ್ಯಂತ ಪ್ರೀತಿಪೂರ್ವಕವಾಗಿ, ಹೃದಯಪೂರ್ವಕವಾಗಿ ಸ್ವಾಗತವನ್ನು ಮಾಡ್ತಾ ಇದ್ದೇನೆ. मैं पहले बुद्ध भगवान को स्मरण करता हूं। उसका विचारधारा से हम यहाँ तक पहुंच गया और आगे भी ये बुद्धिज्म का विचार सारा दुनिया में निश्चित रूप से रहता है, ऐसा मैं विश्वास करता हूं। भगवान बुद्ध जी को स्मरण करता हूं। मेरे को आज का दिन बहुत बहुत पवित्र दिन है। His holiness Dalai Lama जी का बर्थडे का, 90th birthday का सेलिब्रेशन यहाँ हमारा उत्तर कन्नड़ में, यहाँ हमारा मुंडगोड ये पवित्र क्षेत्र में हो रहा है। इसलिए मैं भी बहुत पुण्यवान मानता हूँ। इस पुण्य अवसर पर मेरे को भी यहाँ रहने का एक बहुत पुण्य का मौका मिला है। इसलिए आप सबको, संगठक को, पूज्य दलाई लामा जी को मैं प्रणाम करता हूँ। दलाई लामा जी का, his holiness Dalai Lama ji का आशीर्वाद कब तक रहता है, हम भगवान का आशीर्वाद से हम निश्चित रूप से यशस्वी रास्ता में चलता रहता है। हमारा यशस्वी ही हमारा बन के जाता है, यशस्वी बन के जाता है। आज इस अवसर में, इस पवित्र अवसर में केंद्र सरकार से, प्रधानी नरेंद्र मोदी का तरफ से हमारा ही किरण रिजिजू जी आया है। बहुत बहुत धन्यवाद आप सबको। किरण रिजिजू जी को यहाँ आने का, आप मेरा क्षेत्र को आने का एक मौका दिया है। किरण रिजिजू जी हमारा बहुत सीनियर मिनिस्टर है और पार्लियामेंट्री अफेयर्स और माइनॉरिटी अफेयर्स का विषय में तो इतना अनुभव है। उन्होंने पार्लियामेंट में उठा के क्या बोलता है ना, वो सभी मानना पड़ता है। हमारा विरोधी पक्ष का लोग भी मानना पड़ता है। ऐसा उच्च, ऐसा उत्तम भाषण देता है, विचार रखता है और कानून का बारे में पूरा ज्ञान है और माइनॉरिटी इशू का बारे में भी बहुत बहुत उनका अध्ययन है। और सरकार में, मोदी जी का सरकार में हमारा विचार को भी बहुत अच्छा रूप से उन्होंने रखता है। इसलिए आज यहाँ मुंडगोड में आया है। वो पहले भी बहुत बार आके गया है, ऐसा सुना मैंने। और मैं इस सभा में और रिक्वेस्ट करता हूँ, आप सभी ने, किरण रिजिजू जी के मिलके आप सभी ने साल में एक बार, दो बार आता रहना है, इस क्षेत्र को और पवित्र करता रहना है, ऐसा मैं सभी his holiness के साथ मैं प्रार्थना करता हूँ। किरण रिजिजू जी हमारा पालक मंत्री जी है, इसलिए मेरे को बहुत बहुत आज को धन्यता मिल रहा है। वो पालक मंत्री जी यहाँ आके, मेरे क्षेत्र में आके इतना पवित्र कार्यक्रम में भाग ले रहा है, इसलिए उनको भी आगे बहुत अच्छा सम्मान मिलना है और मिलता है, ऐसा विश्वास भी मैं रखता हूँ। उनको भी बहुत बहुत हृदय से स्वागत करता हूँ, धन्यवाद करता हूँ। किरण रिजिजू जी यहाँ आए हैं। मैं his holiness Dalai Lama ji के साथ इसी एरिया में, ये मुंडगोड तालुक में बहुत कार्यक्रम में भाग लिया। मैंने पहले district minister, education minister रहा। दलाई लामा जी बहुत सपोर्ट किया है स्किल एजुकेशन का बारे में और एजुकेशन का बारे में बहुत सपोर्ट किया। यहाँ का लोकल एडमिनिस्ट्रेशन बहुत यहाँ के लोगों के साथ बहुत प्यार से रहा है। हम बहुत लोगों को देखते हैं, वो ऑयल और पानी जैसा रहता है, पानी में ऑयल रहता है, ऐसा रहता है। फिर भारत में आप दूध के साथ शक्कर जैसा मिलके चल रहा है, इसलिए आपको बहुत बहुत धन्यवाद। हमारा मुंडगोड को भी, हमारा उत्तर कन्नड़ को भी ऐसे ही सपोर्ट आप सबके तरफ से मिला है। हम दोनों यहाँ के लोग, हम दोनों दूध और शक्कर के वो रास्ता में चल रहा है, मिलके हम चल रहा है। इसलिए मेरे को भी बहुत बहुत संतोष हो रहा है। यहाँ का डिस्ट्रिक्ट का डेवलपमेंट का बारे में और देश का भलाई करने को हम सभी मिलके अच्छा काम करेंगे। हमारा ज्ञान का देश है, हमारा ये बुद्धिज्म, जैनिज्म और हिंदुइज्म, ये सभी हम बात करते हैं ना, हम मूल ये भारत का, अखंड भारत का मूल ज्ञान का क्षेत्र है। ये ज्ञान का शक्ति से हम दुनिया को बता सकता है, ये शांति से ही हम भाई बहन जैसे हम जीवित कर सकता है। हम मानवीयता से जीवित करना है तो हम भारतीय पुरातत्व का ये ज्ञान क्या है, वो ज्ञान का रास्ता में चलना है। इसलिए हमारा भगवान बुद्ध जी ने क्या शांति का संदेश दिया है, वो संदेश अभी तक जिंदा रह के सारा दुनिया को पहुंच रहा है। दलाई लामा जी का आशीर्वाद से, उनका नेतृत्व से वो पहुंच रहा है। ये पुरातन ज्ञान हम सबके बीच में अभी भी सक्रियता में बहुत प्रेरणा दे रहा है। क्यों? आज ज्ञान का वो मूल सत्व ऐसा ही है। वो भगवान का सृष्टि का क्या तत्व है, वही तत्व से हम आगे बढ़ना है। भगवान बुद्ध जी का तत्व तो हम सबको मालूम है, शून्यतावाद है, करुणा के रास्ता में चलना है। ये रास्ता में चलने का बाद हम सबको शांति मिलता है, वो हम मानते हैं सभी ने। मैं अभी ज्यादा बात नहीं करता हूं। ये भारत, मूल भारत का ये ज्ञान का क्षेत्र क्या बचा है हमारा बीच में, वो ज्ञान के आवश्यकता सारा दुनिया को अभी ज्यादा है। दुनिया बहुत बहुत अलग अलग सोच का रास्ता में चल रहा है। हम मानवीयता से नहीं देख रहा है लोगों को। इसलिए भगवान बुद्ध जी का शांति का संदेश, सहोदरत्व का वो भाव और आगे बढ़ाना है। इसलिए भगवान बुद्ध जी का ये विचारधारा को हम आगे लेके जाएंगे। हम दलाई लामा जी को, पूज्य दलाई लामा जी को, his holiness को, हम भगवान को प्रार्थना करेंगे, भगवान उनको अच्छा आरोग्य, अच्छा आयुष्य देके हम सबको आगे लेके हमको भी मोक्ष प्राप्त करने का मार्ग दिखाना है। ऐसा प्रार्थना मैं his holiness के पास भी रखता हूं। आप सभी यहाँ उत्तर कर्नाटक को, मुंडगोड को आते रहना है, ऐसा मैं प्रार्थना करके विशेष रूप से किरण रिजिजू को मैं हृदयपूर्वक धन्यवाद करते हुए मेरा भाषण खत्म करता हूं, भाषण समाप्त करता हूं। धन्यवाद। नमस्ते, नमस्ते। Thank you for your energetic and passionate speech, Honorable MLA Shri Vishweshwar Hegde Kageri ji. མཛད་རིམ་15པ། སྐུ་མགྲོན་གཙོ་བོ་རྒྱ་གར་དབུས་གཞུང་གྲོས་ཚོགས་བདེ་དོན་བློན་ཆེན་ཤྲི་ཀི་རིན་རི་ཇི་ཇུ་མཆོག་གིས་གསུང་བཤད་གནང་རྒྱུ། And now, may I please request the chief guest of the ceremony, Shri Kiren Rijiju ji, Honorable Union Minister of Parliamentary Affairs and Minority Affairs, to please grace us with your address. नमस्कार, བཀྲ་ཤིས་བདེ་ལེགས། His Eminence Ganden Tri Rinpoche, རྗེ་བཙུན་བློ་བཟང་རྡོ་རྗེ་ལགས། His Eminence Topten Rinpoche, འབྲས་སྤུངས་ཁྲི་པ། His Eminence Kunsok Pasang, former འབྲས་སྤུངས་ཁྲི་པ། His Eminence Ling Rinpoche, His Eminence Professor Samdhong Rinpoche, His Eminence Kundeling Rinpoche, His Eminence Yeshi Lhundup, the abbot of Drepung Loseling Monastery, His Eminence Lobsang Samten, abbot Namgyal Monastery, ཨ་མ་རྗེ་བཙུན་པད་མ་ལགས། ཀུན་དགའ་བསྟན་པ་ཚེ་རིང་ལགས། And my friend, my colleague, the senior leader of Karnataka, Member of Parliament Visheshwar Hegde Kageri, Srimati Gyari Dolma, Honorable Minister of Security, Central Tibetan Administration, Lobsang Jinpa, Principal Secretary, Ganden Phodrang. Hello, hello. Shri Shivaram Hebbar ji, MLA of Yellapur constituency, my younger brother Tenzing Glo, MLA from Arunachal Pradesh, Shri Dundul Dorje, Representative Department of Religious and Culture, CTA, Srimati Khum Khayaran KV, Assistant Commissioner Sirsi, Lobsang Tseten, the ADC coming from Arunachal Pradesh, and most venerable monks, nuns, and all the devotees from different parts of India and from abroad who have come here on this very special occasion, very solemn occasion, organized by Drepung Loseling Rinpoche Monastery in the presence of His Holiness, His Eminence Gaden Tri Rinpoche, to commemorate the 90th birth anniversary of His Holiness the Dalai Lama. This morning, I sought the blessing of His Holiness the Dalai Lama. We are very fortunate. We are meeting here today, and His Holiness the Dalai Lama is also here in Mundgod, very close from here, and in the grand presence of His Holiness Dalai Lama and all the eminence of various sects and the lamas present here, I feel it is a perfect occasion to celebrate the birth anniversary of His Holiness Dalai Lama and also to pray for his good health, for his long life, so that he continues to bless all of us and for the peace and harmony of the world. We all know His Holiness the Dalai Lama is the most loved personality, most revered soul today alive in this world. It is fortunate that in our time we are able to feel his presence and we are getting the benefits of his blessings and guidance. I thank the Drepung Loseling Monastery for this special occasion to celebrate the birth anniversary of His Holiness Dalai Lama and organizing a special seminar, non-sectoral scholars seminar. And in this opening inaugural ceremony, the vast gathering of all the Buddhist monks, nuns, in the presence of great teachers, I think this seminar is going to be extremely useful, and also it will be a path breaking for all of us. मैं अपने आप को भाग्यवान मानता हूं, क्योंकि मुझे परम पावन दलाई लामा जी का दर्शन का तो मौका मिला ही है, और साथ साथ हमारा देश के बौद्ध समाज के लिए काम करने का मौका भी मिला है। मैं हमारा भारत देश का यशस्वी प्रधानमंत्री नरेंद्र मोदी जी का भी आभार प्रकट करना चाहता हूं पूरे बौद्ध समाज की ओर से। आप सबको मालूम है, बाबा साहेब डॉक्टर भीमराव अंबेडकर 1951 जब हमारा देश आज़ाद हुआ, उसके बाद 1951 में लॉ मिनिस्टर पद से इस्तीफा दिया और बाबा साहब भीमराव अंबेडकर छोड़ने के बाद 71 इयर्स तक हमारा देश में कोई बौद्ध समाज से कोई कैबिनेट मिनिस्टर बनने का मौका नहीं मिला। अंबेडकर जाने के बाद कई बौद्ध नेता आए, समाज के लिए काम किया, मगर कैबिनेट में स्थान नहीं मिला। नरेंद्र मोदी जी प्रधानमंत्री बनने के बाद मुझे उनके टीम में काम करने का मौका मिला और 2021 में मुझे इस देश का कानून मंत्री बनाया। पहली बार जो एक पद बाबा साहब अंबेडकर ग्रहण किया था, उस पद में एक बौद्ध को कैबिनेट मिनिस्टर के रूप में काम करने का मौका मिला। मैं मानता हूं, ये मेरे लिए कुछ नहीं है, ये पूरा बौद्ध समाज के लिए और एक तरीके से हमारा देश का महान परंपरा, ये बुद्ध का देश है, उसको पहचान दिलाया है। नरेंद्र मोदी जी जब यूनाइटेड नेशन गए और यूनाइटेड नेशन में प्रधानमंत्री के तौर पर वहाँ संदेश देने का मौका मिला, तो सबसे बहुत मूल्यवान बात जो मोदी जी ने कहा है, वो हम सबको याद रखना चाहिए कि अशोक सम्राट के बाद कई सम्राट आए और बुद्ध धर्म हिंदुस्तान का स्टेट रिलीजन था। जब बुद्ध धर्म हिंदुस्तान से पूरा दुनिया में फैलाया गया, हमने वो इतिहास में पढ़ा है, लेकिन धीरे धीरे उसका प्रमुख रूप से जिक्र नहीं हुआ और खास करके हमारा सरकार की ओर से। तो प्रधानमंत्री ने अमेरिका में जाकर के यूनाइटेड नेशन में कहा कि भारत ने दुनिया को बुद्ध दिया है, युद्ध नहीं दिया है। दुनिया को शांति दिया है, दुनिया को नॉलेज दिया है। इस नॉलेज को नालंदा ट्रेडिशन, नालंदा में जो ज्ञान दुनिया को देता था, उस नालंदा ट्रेडिशन को परम पावन दलाई लामा जी ने आगे बढ़ाया है। दलाई लामा जी हमेशा कहता है कि भारत उसका गुरु है और वो उसका शिष्य है, यानी कि भारत देश को टीचर और खुद को स्टूडेंट बताता है। लेकिन असली बात मैं कहना चाहता हूं, असली बात तो ये है कि भारत में जन्मा बुद्ध धर्म और नालंदा ट्रेडिशन को आगे ले जाकर के जिंदा सिर्फ नहीं रखा, बल्कि और फैलाया है और उसको नए ऊंचाई तक पहुंचाने का काम किया है, तो परम पावन दलाई लामा जी ने किया है। तो दलाई लामा जी हम सबका गुरु है। दलाई लामा जी सिर्फ तिब्बत का गुरु नहीं, हिंदुस्तान का भी गुरु है और एक तरीके से विश्व का गुरु है। इसलिए परम पावन दलाई लामा जी का आशीर्वाद से हम सबको अलग अलग तरीके से काम करने का मौका मिला है। मेरे पास कई जिम्मेदारी आया है, मैंने पहले भी कहा है। और जब 6 जुलाई को धर्मशाला में भारत सरकार की ओर से मैं वहाँ गया, परम पावन दलाई लामा जी का जन्म दिवस के लिए, उस समय भी कहा कि तिब्बत से जितने भी आए शरणार्थी, जिसको रिफ्यूजी कहता है, हम आपको रिफ्यूजी नहीं मानता है। भारत देश आपका ही देश है, ये बुद्ध का देश है। यहाँ टिबेटन को हम रिफ्यूजी की तरफ नहीं मानता है, वह हमारा ही, जैसे हिंदू वैसे बौद्ध है, ये देश अपना घर है। इसलिए जो समस्या यहाँ कुछ मेमोरेंडम के तौर पर मेरे पास आए हैं, कई इशू हैं, ड्रेपोंग लोसलिंग मोनेस्ट्री का भी है और बाकी सेरा मोनेस्ट्री का भी हो सकता है, गार्डन मोनेस्ट्री का भी, और भारत में जितने भी सेटलमेंट कैंप्स हैं, कई इश्यूज है, लगातार मेरे पास आते रहते हैं। मैंने कहा है कि मेरा दरवाज़ा सबके लिए खुला है। और ये जो आज कुछ समस्या मेरे सामने में जो मेमोरेंडम के तौर पर लाया है, मैं आश्वासन देना चाहता हूँ। और विशेष करके हमारा एबॉट, ड्रेपोंग लोसलिंग मोनेस्ट्री के Abbott his eminence Yeshi लंडुप जी को मैं आश्वासन देता हूं कि आपका जितना भी जो इश्यूज है, वो मैं सॉल्व करने का पूरा प्रयास करेगा। और इस मोनेस्ट्री में कई प्रोजेक्ट्स यहाँ, कुछ डेवलपमेंट का प्रोजेक्ट्स आपको चाहिए, पानी, बिजली और यहाँ आपका प्रेयर हॉल में और भी फैसिलिटी चाहिए। तो यहाँ जो बेसिक सुविधा है आपका, या बिल्डिंग का हो या रास्ता का हो, जो भी सुविधा है, कर्नाटका सरकार से जो काम है मैं उसको बोलूँगा और बाकी सब हम अपना मिनिस्ट्री से भी आपको पूरा मदद हम करेंगे। हमारे इस ड्रेपुंग लोसलिंग मोनेस्ट्री ने जो ज्ञान बांटा है, पूरा दुनिया इसका लाभ लेता है। यहाँ जैसे बताया गया है, इस वक्त कई सारे स्टूडेंट्स और मोन एरिया से भी है, हमारा अरुणाचल प्रदेश से भी है और हिमालय क्षेत्र से, लद्दाख से, जम्मू कश्मीर का एरिया से लेकर के हिमाचल प्रदेश और उत्तराखंड, सिक्किम, दार्जिलिंग और अरुणाचल के अलावा और भी हैं, कई लोग यहाँ शिक्षा प्राप्त करते हैं। आपका यहाँ इंफ्रास्ट्रक्चर का ज़रूरत कम पड़ता है, मुझे मालूम है। ये इतना पुराना मोनेस्ट्री है, हम सब गर्व होता है। 1416 जब आचार्य लेगडेन ने इसका एस्टैब्लिश किया था, आचार्य लेगडेन जे त्सोंगखापा का बहुत बड़ा डिसाइपल रहा है और 416 के बाद ड्रेपुंग लोसलिंग मोनेस्ट्री जब आगे बढ़ा है तो हजारों लोगों ने यहाँ से नॉलेज प्राप्त किया है। और आज भी आप सिर्फ हिंदुस्तान के ही नहीं, इंडिया से बाहर मंगोलिया, चाइना से भी, south Korea, Taiwan, Vietnam, America से भी कई लोग यहाँ शिक्षा प्राप्त करते हैं। इसलिए ड्रेपुंग लोसलिंग मोनेस्ट्री को, यहाँ के एबॉट और हमारे जितने धर्म गुरु हैं, जितना यहाँ टीचर्स है, स्कॉलर्स है, मैं आपको दिल के गहराइयों से आपको अभिनंदन करता हूँ, आपका वंदन करता हूँ, आपको धन्यवाद देता हूँ। आपने इतना शिक्षा, बुद्ध का शिक्षा, नालंदा का शिक्षा आपने दुनिया को बांटा है। मुझे आज के इस शुभ अवसर पर बहुत ज़्यादा और नहीं कहना है। मैं कर्नाटक के सरकार को और मेरे साथी एमपी विश्वेश्वर जी को मैं बहुत धन्यवाद देता हूँ। ये जब यहाँ मिनिस्टर थे और यहाँ एमएलए के रूप में काम करते थे, उन्होंने बहुत मदद यहाँ Tibetan settlement area को मदद किया है। भारत सरकार की ओर से भी मदद तो करता ही है, लेकिन यहाँ जो लोकल एडमिनिस्ट्रेशन है या उनके एडीसी, यहाँ का पुलिस कर्मी सब आए हैं, आप लोग भी हमेशा यहाँ सेटलमेंट एरिया में जो छोटा छोटा इशू होता है उसको मदद करता है। मुझे बहुत अच्छा लगता है कि सब तालमेल करके हम लोग यहाँ काम करते हैं। विश्वेश्वर जी के साथ में जो लोकल एमएलए यहाँ आया है, तो एमएलए साहब जो है शिवाराम हेब्बर जी और जो यहाँ का जितना जिला पंचायत और एडमिनिस्ट्रेशन है, सब तालमेल करके काम करता है। ये सुन के मुझे बहुत अच्छा लगता है। भारत सरकार की ओर से जो भी संभव मदद हमने आपको बताया है कि हम हमेशा तैयार रहेंगे। और आप लोग ने परम पावन दलाई लामा जी का गाइडेंस में जिस डिसिप्लिन के साथ जो योगदान आपने सिर्फ ये मोनेस्ट्री को चलाने के लिए नहीं, हमारा देश का बुद्ध धर्म को आगे बढ़ाने के लिए, समाज को आगे ले जाने के लिए, शांति और सद्भावना का संदेश को आगे ले जाने के लिए इस ड्रेपुंग लोसलिंग मोनेस्ट्री और बाकी दोनों सेरा और गडन मोनेस्ट्री की ओर से भी कई फायदा हमारा समाज को, देश को पहुंचाया, उसके लिए भी मैं बहुत बहुत धन्यवाद देना चाहता हूं। अंत में आज के इस बहुत महत्वपूर्ण कॉन्फ्रेंस में परम पावन दलाई लामा जी का जन्म दिवस को, उन 90th birth anniversary, 90 साल पूरा होने पर ये खास कार्यक्रम जो किया है, केक काटने का कार्यक्रम किया है, मुझे यहाँ चीफ गेस्ट के रूप में याद किया, आपने बुलाया। मैं बहुत खुश हूँ, अपने आप को धन्यवान मानता हूँ, खुशकिस्मत मानता हूँ कि परम पावन दलाई लामा जी का जन्म दिवस को मनाने के लिए कार्यक्रम में मुझे आपने याद किया। आप सबको बहुत बहुत धन्यवाद। जय हिंद, བཀྲ་ཤིས་བདེ་ལེགས། Thank you, Honorable Union Minister Shri Kiren Rijiju ji, for your inspirational and moving speech about the importance of ancient Indian culture or Nalanda tradition and His Holiness the 14th Dalai Lama's great contribution to promote it, as well as the Honorable Prime Minister Narendra Modi ji's vision for this country and its people. So thank you so much for your wonderful speech. And also I would like to thank you for your utmost support to this monastery, Drepung Loseling Monastery, and please continue to do so. མཛད་རིམ་16པ། འཇམ་མགོན་རྒྱལ་བའི་གདུང་ཚབ། དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་གསུང་བཤད་གནང་རྒྱུ། And now, may I please request His Holiness the Ganden Tri Rinpoche to address the ceremony. Hello། རྒྱལ་བའི་སྐུ་ཡི་གོ་སྟོན་དུ་ཕེབས་པའི་ཨ་ནི་ལྷན་རྒྱས་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཞིག་ཡིན། ད་དེ་རིང་ཨ་ནི་ཅིག་གནས་ཚུལ་ཅིག་ཞུ་དགོས་ཀྱི་རེད། ཨ་ནི་ནམ་རྒྱུན་ང་དེ་འདྲ་གི་ཉམས་མྱོང་ཡོད་མ་རེད། ཨ་ནི་རྒན་གོག་བྱས་ནས་ཨ་ནི་ད་ལྟ་བཤད་ཡ་ད་ལྟ་གོ་སྐབས་བརྗེད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་སྐད་ཆ་ཅིག་ཆོ་ལོ་འདྲ་བ་འདྲ་བ་དང་དེ་འདྲ་མང་པོ་ཡོང་གི་རེད། དེ་འདྲ་ཡིན་ཙང་ཚང་མ་གིས་ཐུགས་བསམ་བཞེས་ནས་དེ་འདྲ་མིན་པ་བྱས་ནས་ཨ་ནི་ཡིན་པ་ལ་ཡིན་པ་མིན་པ་ལ་མིན་པ་དེ་ཨ་ནི་ཚང་མ་གིས་གོ་བ་ལེན་ནས་འདུག་སེ་གནང་རོགས་གནང་ཟེར་ནས་ཞུ་ཡ་ཅིག་ཡིན། འོ་ཡ། ད་ད་རིང་འདིར་ཕེབས་པའི་ཚང་མ་ལ་ཞུ་ཡ་དེ་ལ། ང་ཚོ་དེ་ག་རེ་ཟེར་གི་རེད། རྒྱ་གར་གྱི་ཨ་ནི་མི་ལ་བཀའ་བཀྱོན་ཟེར་མཁན་དེ་གི་ལམ་ཁ་རྒྱབ་ཡོང་གི་དུས། ད་ག་འདྲ་འདྲ་ཅིག་བྱེད་དགོས་ན་བསམ་བསམ་འདྲ་པོ་ཅིག་ང་ཚོ་བྱུང་བ་དེ་འདྲ་ཡིན་དང་། ད་དེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐུགས་རྗེ་བཀའ་དྲིན་ལོ། ཨ་ནི་ཚང་མ་དཔེ་ཅིག་དྲུག་གི་ལས་ལན་འདྲ་པོ་བྱུང་རྒྱུ་བྱུང་བ་རེད། དེ་ཡིན་དུས་མི་ལ་བཀའ་བཀྱོན་རྒྱག་ཡོང་དུས་ཚང་མ་དཔེ་ད་ལྟ་ཁྲ་དེ་ནས་ཀྱི་འདུག་དེ་དེ་རེད། དེ་འདྲ་ཡིན་དང་ཚང་མ་ལོ་ཞུ་ཡ་དེ་ལོ། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལོ། ཨ་ནི་དེ་འདྲ་རེད། རྒྱལ་བ་རིན་པོ་ཆེ་མཇལ་ཡོང་དུས་ཨ་ཙི་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་ནས་དགུང་ལོ་130་40་བར་དུ་ང་བསྡད་ཀྱི་རེད་ད་ཟེར་ནས་འདུག་ཟེར་ཞུ་གི་གནང་གི་ཡོད། དེ་ག་ནང་བཞིན་ཚང་མ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་དེ་ཞུ་ཡ་གི་ཨ་ནི་ག་རེ་ཟེར་གི་རེད། ཚང་མ་གིས་གསོལ་འདེབས་ཞུ་རོགས་བྱོས་ཟེར་ནས་ཞུ་ཡ་ཅིག་ཡིན། དེ་བྱས་ད་དེ་ཞེ་དྲག་ཞེ་དྲག་ཞུ་བསྡད་ཡ་མི་འདུག་ཨ་ནི་ད་ཚང་མ་གིས་རྒྱལ་བ་རིན་པོ་ཆེ་གི་ནི་སྐུ་ཡི་གོ་སྟོན་དུ་ལོ་ཚང་མ་གིས་མཐུན་ལམ་ཡག་པོ་བྱས། ནང་ཕན་ཚུན་མཐུན་ལམ་ཡག་པོ་བྱས། ཨ་ནི་ཕྱི་ལོགས་དེ་འདྲ་བྱས་ནས་གནང་རོགས་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ག་རེ་ཟེར་གི་རེད། ཚང་མ་གིས་ དགེ་སྦྱོར་བྱས་ན་རེད། ག་རེ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཅིག་གི་འདུག་ཟེར་གནང་རོགས་གནང་། ང་ཞོ་དུས་ནས་དགུང་ལོ་130་བར་དུ་བཞུགས་ཀྱི་ཡིན་ཟེར་ནས་ཞལ་བཞེས་གཙང་མ་ཐོབ་སོང་། ཨ་ན་དེ་འདྲ་ཡིན་ཙང་ཚང་མ་ཐུགས་ལ་འཇགས་བྱས་དང་། ད་གཙོ་བོ་ང་རང་ཚོ་ནང་ལོགས་མཐུན་སྒྲིལ་ཡག་པོ་བྱེད། འོ་ད་དེ་སྟེང་ལོ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་དེ་ནི་ཞུ་ཡ་ཅིག་དེ་བྱེད། ཨ་ནི་དེའི་ནང་ནས་ང་རང་ཚོ་ནང་ལོགས་མཐུན་པོ་འཆམ་པོ་འདུག་སེ་གནང་རོགས་བྱེད་ཀྱི་རེད། ཨ་ནི་དེ་ཡི་དེ་ཐོག་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་གི་ཚང་མ་གི་གསོལ་འདེབས་ཞུ་ཡ་ཅིག་འདུག་སེ་གནང་རོགས་གནང་། དེ་ཡིན་དུས་ང་ཚོ་མི་ལ་བཀའ་ཆོས་རྒྱག་ནས་ཡོང་གི་ཡོད། ད་ག་ན་འདྲ་ཡི་བྱེད་ངོ་སང་སང་ལ་བྱེད་དུ་ད་ད་རེས་སུ་ནི་དཔེ་དངོས་གནས་དྲང་གནས་དཔེ་ཚང་མ་གྲུ་གེ་ལྷན་ལྷན་བྱས་ནས་དེ་ཚོ་བྱེད་པ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། དེ་འདྲ་ཡིན་དང་རྒྱལ་བ་བསྟན་པའི་བཀའ་རྒྱལ་བ་རིན་པོ་ཆེ་བཀའ་དགོངས་ཇི་ལྟ་བ་བཞིན་དུ་སྒྲུབ་རྒྱུ་གི་ཚང་མ་གི་འབད་བརྩོན་བྱེད། དགེ་སྦྱོར་བྱེད་ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ག་རེ་ཟེར་གི་རེད། སྐུ་ཚེ་ཞབས་པད་བརྟན་པ་གི་དེ་འདྲ་བྱས་ནས་ཚང་མ་གི་འདུག་སེ་གནང་རོགས་གནང་ཟེར་ནས་ཨ་ནི་ཞུ་ཡ་ཅིག་ད་མང་པོ་མང་པོ་ངས་ཞུ་འདོད་ཡ་ཅིག་མི་འདུག་འོ་དེ་འདྲ་ཅིག་ཚང་མ་བཀྲ་ཤིས་བདེ་ལེགས་ཤོག་This one. བདེ་དོན་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་ནས་གྲྭ་ཚང་བློ་གསལ་གླིང་ལ་ཧིན་སྒོར་300,000་ཞལ་འདེབས་དེ་འདྲ་ཅིག་གནང་སོང་། ཨ་ནི་གྲྭ་ཚང་འདི་ཉིད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་གིས་བཞེས་གནང་རྒྱུ། And now, Honorable Union Minister Shri Kiren Rijiju has graciously donated 3 lakhs rupees to this monastery. So I would like to request the abbot of Drepung Loseling Monastery to receive this token of appreciation. ད་སྐུ་མགྲོན་རྣམས་ནས་མཛད་སྒོ་དང་འབྲེལ་བའི་གསུང་བཤད་ལེགས་པར་གྲུབ་པ་ཡིན། མཛད་རིམ་17པ། འབུམ་རམས་པ་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་ནས། ༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་དང་པོ་དང་། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དང་ཨེ་མོ་རི་མཐོ་སློབ་དབར་ཤེས་རིག་བརྗེ་ལེན་གྱི་སྐོར་གཏམ་བཤད་གནང་རྒྱུ། So now we have concluded the main address of this ceremony by the eminences and the honorable guests. So now we have something, a special address by Geshe Lobsang Tenzin Negi, AKA Satya Dev Negi, Professor of Emory University, on the first commitment of His Holiness the Dalai Lama and on the cross-cultural exchange between Drepung Loseling Monastery and Emory University. So may I please request Geshe-la to come and make the address. སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྱིས་གྲུབ། ལྷར་བཅས་སྲིད་ཞིའི་གཙོ་རྒྱན་འཛམ་གླིང་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་དྲིན་དྲན་བཞིན་པའི་ཐོག་ནས་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་ནས། དེ་རིང་གི་གོ་སྟོན་དེར། འདི་མཛད་སྒོའི་དབུ་བཞུགས་འཇམ་མགོན་རྒྱལ་བའི་གདུང་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་དང་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་གཙོས་པའི་བླ་ཆེན་རྣམ་པ། འབྲས་སྤུངས་མཁན་པོ་ཁྲི་པ་སྐྱབས་རྗེ་ར་ཡག་མཐོང་ལྡན་རིན་པོ་ཆེ་མཆོག་གིས་གཙོས་པའི་གདན་ས་གྲྭ་ཚང་གི་མཁན་ལས་ཟུར་རྣམ་པ། སྐྱབས་རྗེ་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་དེ་བཞིན་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་འཕགས་པའི་དགེ་འདུན་རྣམ་པ། མཛད་སྒོ་འདིར་ཆེད་དུ་ཕེབས་པའི་རྒྱ་གར་དབུས་གཞུང་གི་ གྲོས་ཚོགས་དང་གྲངས་ཉུང་མི་རིགས་ཀྱི་བློན་ཆེན་ཤི་རི་ཀི་རན་རི་ཇི་ཇུ་མཆོག་དང་གིས་གཙོས་པའི་དབུས་དང་ས་གནས་ཀྱི་གནད་ཡོད་མི་སྣ་རྣམ་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་གཞན་ཡང་འདིར་ཆེད་དུ་ཕེབས་པའི་སྐུ་མགྲོན་རྣམ་པ་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། དགོས་དོན་དང་འབྲེལ་བའི་རིས་མེད་མཁས་པའི་བགྲོ་གླེང་འདིར་མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་དང་པོ་དང་འབྲེལ་བའི་མཛད་འཕྲིན་རྒྱ་མཚོ་ལྟ་བུ་ལས་ཆུ་ཐིགས་ཙམ་ཞིག་ཞུ་བའི་གོ་སྐབས་ཐོབ་པ་འདི་ངས་སྐལ་བ་བཟང་པོ་ཞུ་གི་ཡོད། ད་དེ་རིང་གི་བརྗོད་གཞི་དེའི་ཐོག་ནས་བོད་སྐད་དང་དབྱིན་ཇི་གཉིས་ཐོག་ནས་བཤད་རོགས་བྱེད་དུ་སོང་བ་རེད་དེ། ཡིན་ནའང་དུས་ཚོད་ཅིག་འགྱངས་པ་འོ་དེ་ནས་ཀྱི་རྐྱེན་བྱས་ནས་ངས་དབྱིན་ཇི་ལ་མ་གཏོགས་བོད་སྐད་ལ་ཞུ་མི་དགོས་པ་བྱེད་ཀྱི་ཡིན། བོད་སྐད་ཐོག་ནས་མ་གཞི་བགྲོ་གླེང་འདི་ཉི་མ་མཐའ་མའི་ཉིན་གྲྭ་ཚང་འབྲས་སྤུངས་བློ་གསལ་གླིང་དང་ཨེ་མོ་རི་མཐོ་རིམ་སློབ་གྲྭ་གཉིས་བར་ལ་ཤེས་ཡོན་གྱི་འབྲེལ་ལམ་1998་ལོ་ལ་གོང་ས་མཆོག་གིས་དབུ་འབྱེད་གནང་བ་འོ་དེ་ནས་བྱས་ནས་ད་ཅིག་འབྲེལ་ལམ་འདི་ལ་ད་གང་ཅི་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་བྱས་བྱས་འདུག་བཏགས་བྱས་འདུག་བྱུང་བ་རེད། འོ་དེའི་ཐོག་ནས་ཨ་ནི་ད་འདས་པའི་ལོ་26་གི་རིང་ལ་གོང་ས་མཆོག་གི་བཞེད་དགོངས་གཞིར་བཟུང་ཨ་ནི་ལས་གཞི་ད་ཁག་ཆེ་བ་གསུམ་འདུ་གྲུབ་བསྡད་ཡོད་རེད་ལ། འོ་དེ་ཚོ་ཚང་མ་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་དང་པོ་འགྲོ་བ་མིའི་རིན་ཐང་སྤེལ་བའི་ཐོག་ནས་འཛམ་གླིང་འདི་ནང་ལ་ཞི་བདེ་དང་ད་ག་ནང་བཞིན་འགྲོ་བ་མི་འཚོ་ཐུབ་ཡག་གི་འོ་དེ་ནས་ཀྱི་དགོངས་བཞེད་སྒྲུབ་ཡག་གི་ཆ་རྐྱེན་དུ་ཆགས་བསྡད་ཡོད་ལ། བྱས་ཙང་དེ་ཡིན་དུས་འདི་ཚོས་ངས་དེ་ཞུ་གི་ཡིན། ཨ་ནི་ངས་དབྱིན་ཇིའི་ཐོག་ལ་དེ་ཀློག་ཆོག་པ་ཞུ་གི་ཡིན། With profound reverence, I first offer my respectful salutation at the feet of His Holiness the 14th Dalai Lama, our incomparable teacher, whose boundless compassion, wisdom, and courage continue to illuminate the path of humanity. I also wish to pay my deepest respect to His Eminence the Ganden Thri Rinpoche, His Eminence Ling Choktrul Rinpoche, Drepung Thripa, Drepung Khenpo Thripa, Kyabje Rthok Den Rinpoche, His Eminence Samdhong Rinpoche, the abbots, the Honorable Minister Shri Kiren Rijiju, all the central and state government dignitaries, dignitaries from the Central Tibetan Administration, scholars and practitioners from all traditions of Tibetan Buddhists gathered here today. I stand before this distinguished assembly with sincere humility. In the presence of such learned masters and scholars, I can only offer a few modest reflections as a small drop from the vast ocean of His Holiness the Dalai Lama's immeasurable activities dedicated to the welfare of humanity. I am grateful for the opportunity to share a few thoughts at this occasion on His Holiness's first commitment, the promotion of human values, especially as part of this auspicious Guten ceremony, the 90th birth anniversary of His Holiness the Dalai Lama. I was asked to convey my message both in English and Tibetan, but due to the time constraint, I limited my Tibetan remarks, but I will offer in English. This remark relates to the first commitment of His Holiness, that is to promote basic human values, and it is one of the programs that is carried on to realize this vision is taken from Emory University, a university in America, where Drepung Loseling Monastery and Emory entered in an academic affiliation in 1998. I will be speaking on this during the conference on the last day, but here in English, I'll just focus on the first commitment. At the turn of this century, His Holiness issued a heartfelt, urgent appeal in a book he wrote called Ethics for a New Millennium. Drawing on his deep concern for the state of our world, he pointed to the many challenges confronting humanity: rising mental health struggles, violent conflict fueled by polarizing ideologies, widening economic inequalities, and the growing climate crisis. Today, these concerns have only intensified. For example, the World Health Organization estimates that over 1 billion, it's one out of eight people on this earth live with mental health conditions. And in 2021 alone, more than 720,000 people died by suicide. In India, mental health challenges affect a significant proportion of the population. Nearly 230 million Indians are confronted with mental health issues. And the suicide remains one of the leading causes of death among the young Indians. In response to these realities, His Holiness writes, "A revolution is called for, certainly, but not a political, an economic, or even a technical revolution. We have had enough experience of these during the past centuries to know that purely external approach will not suffice. What I propose is a spiritual revolution." His Holiness calls for a spiritual revolution, not religious revolution. Spiritual, by spirituality, he means the basic human values like compassion, kindness, caring for each other. In his book, Beyond Religion, he articulates what he means by spirituality. He proposes two forms of spirituality, one that is religion-based and the other is basic spirituality. Basic spirituality is not one that has to be presented within the framework of a religious tradition. With characteristic clarity and compassion, His Holiness reminds us that while external progress is important, it is not enough. Without inner transformation, without cultivating compassion, universal responsibility, and ethical discernment, our efforts will remain incomplete and our fragile world will continue to suffer. Today, scientists describe our time as the Anthropocene age, an age in which one species on this earth, that is the human species, it itself carries a tremendous dominating force in shaping what our world would become, whether it will survive, continue to flourish or perish. Rising temperatures, floods, ecosystem collapse, and growing social instability all point to a deeper ethical concern. At its heart, this is not only an environmental urgency, but a moral one. It calls us to rethink how we live, how we learn, and how we relate to one another and to the earth itself. In this context, His Holiness's call for inner transformation feels not only wise, but urgently necessary. Our collective future depends on cultivating compassion-informed discernment and responsibility. To respond to this global challenge, His Holiness has long advocated the importance of secular ethics, a universal approach grounded in compassion, empathy, and wisdom, and accessible to people of all faiths as well as those with no religious affiliation. In articulating this vision, His Holiness draws deeply from the ancient Indian knowledge traditions, particularly the Nalanda tradition, as Honorable Minister mentioned, which emphasizes rigorous reasoning, critical thinking, and a profound understanding of mind and emotions. From this tradition comes the conviction that compassion, nonviolence, and ethical responsibility can be cultivated through reflection, experience, and discernment rather than reliance on faith alone. At the same time, His Holiness has consistently insists that these timeless insight be complemented by modern science, especially neuroscience, evolutionary biology, and psychology, so that they may respond skillfully to contemporary realities. One meaningful expression of this synthesis of ancient wisdom and modern science, scientific understanding is what is called SEE learning, or social, emotional, and ethical learning, a comprehensive educational framework and curriculum grounded in compassion science and developed at Emory University under His Holiness's guidance. SEE learning seeks to nurture emotional resilience, ethical awareness, and warm-heartedness in students from kindergarten through higher secondary education, restoring what many educators describe as long missing dimension in education, the education of heart. Today, SEE Learning is being implemented in 78 countries. Here in India, through the inspiring efforts of organizations such as the Piramal Foundation and the Karuna Practice, it has reached more than 100,000 schools, bringing compassion-based education into mainstream learning and touching the lives of countless people. As we celebrate His Holiness's 90th birth anniversary, it is especially fitting to pause and reflect on his extraordinary vision and lifelong efforts. Efforts that continue to inspire scientists, educators, spiritual leaders, and world leaders across the world. As the celebrated author Pico Iyer beautifully observed in an article he wrote in Time magazine on the occasion of His Holiness's 90th birthday in July, and I quote, "90 years from now and in centuries to come, he," that meaning His Holiness, "will be remembered as one of our first global spiritual leaders and one of the most enduring." Perhaps the most meaningful way we can honor such an extraordinary life is not only through words of praise, but through our own commitment to live his teachings. If each of us, in our own small way, imperfect ways, strive to put his teachings into practice, cultivating compassion, ethical discernment, and a deep sense of universal responsibility, then this itself becomes our humble offering to our beloved teacher. May whatever merits arises from this ultimate offering be dedicated to His Holiness's long life and to the swift realization of his far-reaching altruistic aspirations for the benefit of all beings. Thank you so much. Thank you, Geshe Lobsang Tenzin Nekey la, for your clarifying and eye-opening speech on the importance of the first commitment of His Holiness, as well as the importance of universal ethics and the promotion, and also thank you for your extensive work and the contributions you have made towards it, and also for your utmost support for this monastery. མཛད་རིམ་18པ། ཞི་ཁྲོམ་གསུམ་པའི་སློབ་མ་དང་། བློ་གསལ་གླིང་སློབ་གྲྭའི་སློབ་མ་ནས་རིགས་ལམ་སྤྱན་འབུལ་གནང་རྒྱུ། The next program is presentation of debate on Buddhist philosophy by the students of Sambhota Tibetan School, Camp 3, and students of Drepung Loseling School. One check. Hey. ད་ཁོང་ཚོ་བཏང་རེད་པ། ཁོང་ཚོ་བཏང་རེད། མ་རེད། ཁོང་ཚོ་མ་རེད། ཁོང་ཚོ་མ་དམ་བཅའ་དེ་བཏང་ཞིང་ལན་རྒྱག་ཡ་རེད། ལན་རྒྱག་རེད། ལན་རྒྱག་རེད། ཨོ་ཡ། ད་ཁོང་ཚོ་ལན་རྒྱག་རེད་ད། ཡ། དེ་ཏི་ཤ་ག Hey, one, one, hey, hey, one, hey. Hey, one. Hey. བློ་བཟང་ལགས་སོ། Hey, one. Hey, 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 one. Hey, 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 one. Hey. འདི་ཞེ་དྲག་ཆོས་ཆེ། ཨེ་བི་ཚིག་བཞག་རྒྱུ་མེད་པའི་ཕྱིར། Tomatoes. ཨེ་བི་ཚིག་བཞག་རྒྱུ་ཡོད་ཐ། This. ཨེ་བི་ཚིག་ཤོག་ཨིབ་སུ་ནུ་བ་ཆོས་ཅན། ཨིབ་སུ་ནུ་བ་ཆོས་ཅན། ཨིབ་ཀྱི་མཚན་ཉིད་ཡིན་པར་ཐལ། This. ཨིབ་སུ་ནུ་བ་ཆོས་ཅན། ཨིབ་ཀྱི་མཚན་ཉིད་ཡིན་ཏེ། ཁྱོད་ཀྱི་མཚན་མཚོན་འགྲོ་བ་གྲུབ་པ་གང་ཞིག་མཚན་མཚོན་ཁྱད་པར་ཀུན་གྱི་ཉེ་བའི་ཕྱིར། མཚན་མཚོན་ཁྱད་པར་ཀུན་གྱི་ཉེ་ན་ཨིབ་ཀྱི་མཚན་ཉིད་ཡིན་པས་ཁྱབ་ཐལ། This. ཨིབ་ཀྱི་ཡ་བཞག་རྒྱུ་མེད་པའི་ཕྱིར། Tomatoes. ཨིབ་ཀྱི་ཡ་བཞག་རྒྱུ་ཡོད་ཐལ། This. ཨིབ་ཀྱི་ཡ་ཞོག་རིང་ཐུང་རིང་ཐུང་ཐོག་མ་གྲུ་བཞི་ཟླུམ་ཆ་ལས་ཆ་ལས་མིན་པའོ། རིང་ཐུང་ཐོག་མ་གྲུ་བཞི་ཟླུམ་ཆ་ལས་ཆ་ལས་མིན་པའོ། གལ་ཏེ་ཆོས་ཅན། ཨིབ་ཀྱི་ཡ་ཡིན་པར་ཐལ། This. ད་མ་ཡིན་པར་ཐལ། ཐོ་ཡི་མཚན་གཞི་བཞག་རྒྱུ་མེད་པའི་ཕྱིར། Tomato. ཐོ་ཡི་མཚན་གཞི་བཞག་རྒྱུ་མེད་པའི་ཕྱིར། ཐོ་ཐོ། ཐོ་ཐོ། Tomato. This. Tomatoes. This. ཁང་པ། ཁང་པ་ཐོ་ཡི་དབྱིབས་འདི་ཆོས་ཅན། ཁང་པ་ཐོ་ཡི་དབྱིབས་འདི་ཆོས་ཅན། This. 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 ཅིའི་ཕྱིར། མ་ཡིན་པར་ཐལ། This. དབྱིབས་གཟུགས་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། མ་ཁྱབ་ཐལ། This. བོད་ཀྱི་གངས་རི་ཇོ་མོ་གླང་མ་འདི་ཆོས་ཅན། བོད་ཀྱི་གངས་རི་ཇོ་མོ་གླང་མ་འདི་ཆོས་ཅན། བོད་ཀྱི་གངས་རི་ཇོ་མོ་གླང་མ་ཆོས་ཅན། མིག་ཤེས་ཀྱི་གཟུང་བྱ་ཡིན་པར་ཐལ། This, yeah, this. This, yeah. ཁྱབ་པ་མ་བྱུང་། Tomatoes. གྲང་བའི་རེག་བྱ་མ་ཡིན་པར་ཐལ། ཅིའི་ཕྱིར། This. This. Tomato. Tomato. ཁྱབ་པ་མ་བྱུང་། Tomatoes. This. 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 ལབ་ལབ་ལབ། མེ་མ་འོ་དེ་ཆེ། མེ་མ་འོ་དེ་ཆེ། ལུས་ཤེས་ཀྱི་རེག་བྱ་ཡིན་པ་འདོད་ཟེར། ཚ་བོ་ཞིག་བཏང་ཤོག་འོ་དེ་གང་མི་འགྲོ། དེའི་གཞི་ལྡོག་བརྗོད་ཡོད། བདག་མ་ཡིན་པ་དང་དངོས་པོ་ལྡོག་པ་ཡན་གྱད་ལ་ག་ཚོད་ཡོད། ལ། དངོས་པོ་ལྡོག་པ་ཡན་གྱད་ལ་ག་ཚོད་ཡོད། དངོས་པོ་ལྡོག་པ་ཡན་གྱད་བཞི་ཡོད། བཞི་དེ་ཞོག་ངོ་བོ་དང་སྤྱི། ངོ་བོ་དང་སྤྱི་དེ་གྱུར་པའི་ངོ་བོ། དོན་བྱེད་ནུས་པའི་མཚོན་བྱ། དོན་བྱེད་ནུས་པའི་ཐ་སྙད་ཚང་བ་ཆོས་ཅན། དངོས་པོ་དང་གཅིག་དངོས་པོ་དང་གཅིག་ཏུ་གྱུར་པའི་དངོས་པོ། དོན་བྱེད་ནུས་པའི་མཚོན་བྱ། དོན་བྱེད་ནུས་པའི་རྟགས་མཚོན་བྱ་དེའི་ཕྱིར་ཞེས། དངོས་པོ་དང་བ་ཡིན་ཀྱང་ཤེས་བྱ་ཡིན་པར་ཐལ། མ་ཡིན་པར་ཐལ། དངོས་པོ་དང་བ་ཡིན་ཀྱང་ལ་མཚོན་བྱ་ཡིན་པ་ག་ཚོད་ཡོད། མཚོན་བྱ་ཡིན་པ་གཅིག་ཡོད། མཚོན་བྱ་ཡིན་པ་གཅིག་ཡོད། གཅིག་མེད་པར་ཐལ། གཅིག་དེ་ཞོག་དོན་བྱེད་ནུས་པའི་མཚོན་བྱ་ཆོས་ཅན། དོན་བྱེད་ནུས་པའི་མཚོན་བྱ་ཆོས་ཅན། མཚོན་བྱ་ཡིན་པ་གཅིག་བྱ་ཡིན་པར་ཐལ། འདོད། དངོས་པོ་དང་བ་ཡིན་ཀྱང་ལ་མཚོན་བྱ་ཡིན་པ་གཅིག་ལས་ལྷག་པ་མེད་པར་ཐལ། འདོད། ཡོད་པར་ཐལ། གཉིས་ཡོད་པའི་ཕྱིར། རྟགས་མ་གྲུབ། ཡོད་པར་ཐལ། དངོས་པོ་དང་གཅིག་དེ་མཚོན་བྱ་ཡིན་པ་ག་དོན་བྱེད་ནུས་པའི་རྟགས་མཚོན་བྱ་དེ་མཚོན་བྱ་ཡིན་པའི་ཕྱིར། རྟགས་མ་གྲུབ། རྟགས་ག་རེ་མ་གྲུབ། མཚོན་བྱ་ཡིན་པ་རྟགས་མ་གྲུབ། ཡ། དངོས་པོ་དང་གཅིག་དེ་ཆོས་ཅན། མཚོན་བྱ་མ་ཡིན་པར་ཐལ། འདོད། ཡིན་པར་ཐལ། ཁྱོད་ཀྱི་མཚན་ཉིད་ཡོད་པའི་ཕྱིར། རྟགས་མ་གྲུབ། ཁྱོད་མཚན་ཉིད་ཡོད་པར་ཐལ། དངོས་པོ་དང་སོ་ཐར་མ་ཡིན་པའི་ཆོས་དེ་ཡིན་པའི་ཕྱིར། རྟགས་མ་གྲུབ། དངོས་པོ་དང་མ་ཡིན་པའི་ཆོས་དེ་ཆོས་ཅན། དངོས་པོ་དང་གཅིག་གི་མཚན་ཉིད་མ་ཡིན་པར་ཐལ། འདོད། ཡིན་པར་ཐལ། སོ་ཐར་མ་ཡིན་པའི་ཆོས་གཅིག་གི་མཚན་ཉིད་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། སོ་ཐར་མ་ཡིན་པའི་ཆོས་གཅིག་གི་མཚན་ཉིད་ཡིན་ན། དངོས་པོ་དང་སོ་ཐར་མ་ཡིན་པའི་ཆོས་དངོས་པོ་དང་གཅིག་གི་མཚན་ཉིད་ཡིན་པས་མ་ཁྱབ་པར་ཐལ། འདོད། མཉན་བྱ་སྒྲ་ཡི་མཚན་ཉིད་ཡིན་ན། དོན་བྱེད་སྐད་ཅིག་དང་པོ་སྟོན་པའི་མཉན་བྱ་དེ་དོན་བྱེད་སྐད་ཅིག་དང་པོ་སྒྲ་ཡི་མཚན་ཉིད་མ་ལ་ཐལ། ལ། ཡང་བསྐྱར་ཞུ། མཚན་ཉིད་ཡིན་ན། དོན་བྱེད་སྐད་ཅིག་དང་པོ་སྟོན་པའི་སྒྲ་མཉན་བྱ་དེ་དོན་བྱེད་སྐད་ཅིག་དང་པོ་སྟོན་པའི་སྒྲ་ཡི་མཚན་ཉིད་མོ་བ་ཐལ། འདོད། ཁར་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 ཅི། ད་ལྟ་གོ་བ་དང་། དེ་ཡང་ར་ཅ་ན་ལ། ཚ་གདོང་། བརྩེ་ནུས་ཀྱི་མ་པཎྜི་ཏ་ཆེན་པོ་མདོ་སྔགས་རབ་འབྱམས་པ་པཎ་ཆེན་བསོད་ནམས་གྲགས་པ་རང་ཉིད་ཀྱི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། དེ་ཉིད་ཀྱིས་བྱས་པའི་རྣམ་འགྲེལ་དགོངས་པ་རབ་གསལ་ལས། དོན་བྱེད་སྐད་ཅིག་དང་པོ་སྟོན་པའི་དོན། དོན་བྱེད་སྐད་ཅིག་དང་པོ་སྟོན་པའི་སྒྲ་ཉིད་མཚོན་བྱ་ཡིན་པའི་ཕྱིར་ཏེ། དོན་བྱེད་སྐད་ཅིག་དང་པོ་སྟོན་པའི་མཉན་བྱ། དོན་བྱེད་སྐད་ཅིག་དང་པོ་སྟོན་པའི་མཉན་བྱ་ཡིན་པའི་ཕྱིར་ཏེ། ཡིན་པའི་ཕྱིར་ཏེ། མཉན་བྱ་སྒྲ་ཡི་མཚན་ཉིད་ཡིན་པའི་ཕྱིར། ཞེས་གསུངས་པའི་ཕྱིར། ལུང་ཡག་དྲངས་རོགས་གནང་། ཡ་ཡ་ཡ། དོན་བྱེད་སྐད་ཅིག་དང་པོ་སྟོན་པའི་སྒྲ་དང་། དོན་བྱེད་སྐད་ཅིག་དང་པོ་སྟོན་པའི་སྒྲ་ཉིད་མཚོན་བྱ་ཡིན་པའི་ཕྱིར་ཏེ། དོན་བྱེད་སྐད་ཅིག་དང་པོ་སྟོན་པའི་མཉན་བྱ། དོན་བྱེད་སྐད་ཅིག་དང་པོ་སྟོན་པའི་མཉན་བྱ་ཉིད་དེ་ཉིད་མཚན་ཉིད་རིམ་པ་བཞིན་ཡིན་པའི་ཕྱིར་ཏེ། མཉན་བྱ་སྒྲ་ཡི་མཚན་ཉིད་ཡིན་པའི་ཕྱིར། ཞེས་གསུངས་པའི་ཕྱིར། མ་གསུངས། མ་གསུངས་ནས་མ་གསུངས་ནས་མ་རེད། མཛད་རིམ་19་པ། འབྲས་སྤུངས་བློ་གསལ་གླིང་སློབ་གྲྭའི་སློབ་མ་བཞི་ནས་གོང་ས་མཆོག་ལ་བསྟོད་པའི་སྙན་ངག་གྱེར་འདོན་གནང་རྒྱུ། The next program is presentation of praise poetry with interpretation by four students of Drepung Loseling School. One check. Hey, hey. जोर से अच्छा बोलने का। Hello. དེ་རིང་འདི་ནི་བོད་པའི་སྐུ་རིམ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ནི་སྙན་ངག་རྒྱུན་འདོན་པ་ཀུན་བཟང་བདེ་ཆེན་ཡིན། ང་ཡི་སྙན་ངག་ཁ་བྱང་ནི། གོང་ས་མཆོག་དགུང་གྲངས་90་ལ་ཕེབས་པའི་དགའ་སྟོན་ལ་བསྟོད་པ། མ་ལུས་ཞིང་གི་རྒྱལ་དང་རྒྱལ་སྲས། སློབ་མར་བཅས་པའི་ཚོགས་ཐམས་ཅད། གཅིག་ཏུ་བསྡུས་ཀྱང་གང་གིས་མཛད་པའི་ཆ་ཤས་ཙམ་ཡང་མི་འགྲན་པར། སྲིད་ཞིའི་འདྲེན་མཆོག་ལྷ་མིའི་རྣམ་འདྲེན། བསྟན་འཛིན་རྒྱ་མཚོ་ཆེར་གྲགས། མགོན་པོ་ཁྱོད་ཀྱིས་དགེ་ལེགས་རྒྱལ་བའི་འགྲོ་དེ་བྱང་ཆུབ་བར་དུ་སྐྱོངས། སྲིད་པའི་སྒང་ལ་ཐ་མག་བདུག་པའི་ཁྲག་གི་མེ་ལྕེ་བསྐུལ་བའི་དུས། མེད་པའི་ས་ཡ་དྲུག་འདོད་པ། ལུས་དམ་པའི་ཕོ་ཉ་ཁྱོད་ནི་དུས་ཐོག་ཆར་པ་བཞིན་དུ་ཕེབས། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་བདེ་གཤེགས་བསྟན་པའི་རིང་ལུགས་ཆེ། ཧི་མ་ལ་ཡའི་རི་བོ་བརྒལ་ཏེ་རྒྱ་མཚོའི་ཕ་མཐར་སྤེལ་བ་ཡི། རྒྱལ་བསྟན་མི་ནུབ་སྲོག་གི་ཀ་ཆེན་སྣང་སྲིད་བར་དུ་ལེགས་བཙུགས་ཏེ། རྒྱལ་བ་གཉིས་པའི་མཚོན་གྱིས་གཅོད་པའི་ཆོས་ཉིད་ཁོ་ནར་བདག་གིས་ཤིང་། རྣལ་འབྱོར་པ་ལ་མངོན་སུམ་གྱུར་པའི་ལྟ་སྒོམ་སྤྱོད་པའི་རྣམ་གཞག་དང་། ཚན་རིག་མཁས་པའི་འཕྲུལ་གྱིས་རྙེད་པའི་དངོས་ཁམས་རིག་པའི་ལྟ་གྲུབ་སོགས། གནའ་དེང་རིག་པ་ཟུང་དུ་འབྲེལ་བའི་རྣམ་དཔྱོད་གསེར་གྱི་ལྡེ་མིག་གིས། ལུས་སེམས་གཉིས་ལ་ཕན་བདེ་བྱེད་པའི་སྔོན་མེད་སྒོ་འཕར་གསར་དུ་ཕྱེ། བོན་དང་བོན་སྡེ་རིས་སུ་མ་ཆད་བོད་འབངས་ཡོངས་ཀྱི་མགོན་དང་སྐྱབས། ཤར་དང་ནུབ་ཀྱི་ཕྱོགས་སུ་མ་ལྷུང་འཛམ་གླིང་ཞི་བདེའི་དེད་དཔོན་ཆེ། ཕྱི་དང་ནང་གི་དབྱེ་བ་མི་ཕྱེད་དུས་རབས་འདིའི་སྟོན་པ། མ་འདྲིས་ཡོངས་ཀྱི་མཛའ་བཤེས་ཞེས་པ། དོན་དང་མཐུན་པའི་ཆོས་ཉིད། འཛམ་བུ་གླིང་དུ་སྙན་པའི་ཆབ་ཀྱང་ཆོས་ཀྱི་བདུད་ཀྱི་གླུ་མ། ཉིན་མཚན་ཀུན་ཏུ་མཛེས་པའི་འགྲེལ་ཡང་ཐོས་བསམ་སྒོམ་གསུམ་ཆད་མ་མྱོང་། སྐུ་གཟུགས་འཚོ་ལ་རྒོལ་བ་མང་ཡང་གཞན་ཕན་སེམས་མཆོག་ཉམས་མ་མྱོང་། བགྲང་བྱ་90་འཁོར་གྱིས་གནོད་ཀྱང་སྙིང་སྟོབས་ཞུམ་ཡོད་མ་མྱོང་། ཕྱོགས་མེད་ཀུན་ལ་གཅིག་ཏུ་ལྟ་བའི་ངོ་རྒོལ་མེད་པའི་ཐེག་ཆེན་དང་། ཉེ་རིང་མེད་པར་འཛུམ་གྱིས་བསུ་ཡི་འཕགས་པ་ལྟ་བུ་བྱམས་བརྩེ་དང་། ཆགས་ཐོགས་མེད་པར་ལུགས་གཉིས་གཟིགས་པའི་ཉི་ཟླ་ལྟ་བུ་མཁྱེན་རྒྱ་སོགས། ཆོས་ཀྱི་ཡོན་ཏན་ཇི་ཙམ་བསམས་ཀྱང་དེ་ཙམ་ཆོས་ཉིད་ཁོ་ན། དང་བའི་སེམས་དང་འདུད་པའི་ཕྱག་གིས་རབ་ཏུ་མྱོས་པའི་ལོངས་སྤྱོད་ཀྱིས། ས་ཆེན་འདིའང་བརླག་པར་བགྱིད་པའི་ཚུལ་གྱིས་བསྐལ་པ་དར་བའི་ཚེ། ཞིང་དུ་སྤྱོད་པའི་ཐལ་མོ་སྦྱར་ནས་མགོ་ལ་ཟླུམ་པོ་བསྐོར་བཞིན་དུ། མཁའ་ཁྱབ་འགྲོ་ལ་སེམས་ཁུར་བགྱིད་པའི་སྐྱབས་གནས་ཁྱོད་ལས་གཞན་མ་མཆིས། ཞབས་ཀྱི་ཆུ་སྐྱེས་བསྟན་པ་ཙམ་གྱིས་འགྲོ་བའི་ཡིད་ལ་དགའ་བདེ་སྦྱིན། མཚན་ཙམ་གྱིས་ཀྱང་བོད་འབངས་ཉམ་ཆུང་མགོ་བོ་གྱེན་དུ་འདེགས་པར་བགྱིད། ཇི་ལྟར་བསམས་ཀྱང་ཁྱོད་ལས་སྐྱེས་པ་འཇིག་རྟེན་འདི་ན་མ་མཆིས་པས། ས་ཆེན་ལྷུན་པོ་གནས་ཀྱི་བར་དུ་གཡོ་མེད་བརྟན་པར་བཞུགས་སུ་གསོལ། བཞུགས་སུ་གསོལ། མཛད་རིམ་20་པ། འདོད་རྒུ་གླིང་གཞིས་བྱེས་ལྷ་མོ་ཚོགས་པ་ནས་བསྟོད་དབྱངས་གསུང་ཐར་འབུལ་གནང་རྒྱུ། The next program is offering of Namthar by Mundgod Opera Association. ཨེ་ཏ་ཨེ་ཟེར། འཁོར་ལོ་སྟོང་པའི་གཞལ་ཡས་ནི་ཞིང་སྐྱོང་ཡབ་ཡུམ་གཤེགས་སུ་ གསོལ། བློ་གསལ་གླིང་སློབ་གྲྭའི་སློབ་མ་ནས་གོང་ས་མཆོག་ལ་བསྟོད་པའི་སྙན་ངག་གྱེར་འདོན་གནང་རྒྱུ། We have one more presentation of praise poetry with interpretation by the student of Lo Sel Ling School. Hello, hello. नहीं, आ जाएगा, आ जाएगा, ऑटोमेटिक आ जाएगा। ऑटोमेटिक आ जाएगा। ज़्यादा अंदर मत रखो, रेंज कट मत, थोड़ा आगे आओ। སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། ང་ཚོ་བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་པའི་སྐུ་ཡི་གོ་སྟོན་གྱི་ཉིན་མོ། རང་རེའི་འབྲས་རོ་གླིང་ཆོས་རིག་འཛིན་སྐྱོང་འཛིན་དགུ་པའི་སློབ་མ་ཀརྨ་བསམ་གཏན་ནས་སྲིད་པའི་རི་བོ་ཞེས་པའི་སྙན་ངག་ཅིག་གྱེར་འདོན་ཞུ་གནང་རྒྱུ། སྲིད་པ་གསུམ་གྱི་ཕམ་ཁ་ལས་རྒྱལ་བའི་མི་བོ་ཆེ། རིག་པའི་གཤོག་ཟུང་གི་མདའ་མོ་ཐོགས་པའི་གངས་ཅན་པའི་དཔའ་བོ་ངོ་མ། ང་ཡི་ལྷ་མཐུ་བོ་ཆེ། ཞི་བདེ་ཡི་དར་ཆ་གོ་ལའི་ཡང་སྟེང་ལ་བསྒྲེངས་པའི་རླབས་ཆེན་གྱི་དེད་དཔོན་ཆེན་པོ། དེ་རིང་ནི་རླབས་ཆེ་བའི་ཁྱེད་ཀྱི་ཉིན་མོ་ཞིག་རེད། ཁྱེད་ཀྱི་སྙིང་སྟོབས་དང་དད་སེམས་ནི་ཅི་འདྲ་ཡི་ངོ་མཚར་ཆེ་བ་ལ། གོ་མཚོན་གྱི་མདའ་མོ་ཇི་ལྟར་རྒོད་ཀྱང་ཁྱེད་ཀྱི་ཤེས་རབ་ཀྱི་གོ་ཁྲབ་ལ་འགྲན་ཟླ་བྲལ། ཁྱེད་ནི་མི་རིགས་ཤིག་གི་དེད་དཔོན་དང་སྲོག་རྩ་ངོ་མ་དེ་ཡིན། རེད་ཡ། འཁོར་བའི་འདམ་རྫབ་ལས་ཉམ་ཐག་པའི་སེམས་ཅན་རྣམས་སྒྲོལ་བར་བྱེད། བརྩེ་བས་བསྐྱངས། ང་ཡི་བླ་མ་ལགས། དུས་རབས་ཀྱི་སྟོན་པ་ཞིག་གི་མཚན་སྙན་ཐོབ་པའི་སེམས་དཔའ་ཆེན་པོ། ཁྱེད་ཀྱི་ཕྱག་ཟུང་གི་གོན་ལུགས་དེ་ཅི་འདྲའི་ཡིད་དུ་འོང་བ་ཞིག་དང་སེམས་འགུལ་ཐོབ་པ་ཞིག་རེད། སྟོང་ལྷང་ལྷང་གི་འཇིག་རྟེན་འདིར། ཚ་སུབ་སུབ་ཀྱི་དྲོད་ཐིགས་ཤིག་ཡོད་པ་ནི། དད་པའི་སེམས་ཀྱི་རྟེན་ས་ཁྱེད་ཉིད་ཡིན། འཛམ་གླིང་གི་སེམས་དཔའ་ཆེན་པོ། ཤེས་རབ་ཀྱི་གཟི་འོད་མཁའ་དབྱིངས་ལ་ཁྱབ་པའི་གདོང་དམར་བའི་མགྲིན་ཚབ་དམ་པ། ཁྱེད་ཀྱི་གཤོག་ཟུང་ལ་ཐོབ་པའི་མི་རིགས་དེ་ཅི་འདྲ་ཡི་བསོད་ནམས་ཆེན་པོ་ཞིག་རེད། རེད་དེ། ལ་རྒྱའི་གླུ་དབྱངས་ཀྱི་སྐུད་སྣེ་ལ་ཐོགས་པའི་ང་ཚོ་ནི་རེ་བ་ཞིག་གི་སོ་ཁ་ནས་རེ་བ་གྲུབ། ཅི་ཡང་མི་ནུས་ལ་གང་ཡང་མ་འཇོན་པར། སོ་ཞིག་ཏུ་ལྷུང་ནུག། བརྗོད་པར་དཀའ་བའི་ཨེ་མ། ཁྱེད་ནོ་རི་བོ་བཞིན་དུ་འཇིག་དགོས་ལ་ཉི་ཟླ་བཞིན་དུ་གསལ་དགོས། ང་ཡི་མི་འཇིག་པའི་སེམས་དཔའ་ཆེན་པོ། ཁྱེད་ཀྱི་བྱམས་བརྩེ་འགྲོ་བ་མ་ལུས་ཀྱང་ཡོད་པས་ཁྱེད་རྟག་ཏུ་སྐུ་ཚེ་བརྟན་དགོས་ལ་མཛད་པར་ཡང་སྐྱོང་དགོས། བརྗོད་པར་དཀའ་བའི་དེ་རིང་གི་ཁྱོད་ཀྱི་གོ་དོན་ནོ་དྲན་གདུང་ཞིག་དང་ནམ་ཡང་ནུབ་པར་མེད་པའི་ཉི་མ་ཞིག་ཡིན། གོང་ས་མཆོག་ཁྱོད་ཀྱི་གོ་དོན་ལ་བཀྲ་ཤིས་བདེ་ལེགས། ཁྱེད་སྐུ་ཚེ་ཡུན་རིང་དུ་བརྟན་པའི་སྨོན་ལམ་ཡང་ཡང་ཞུ། སྐུ་ཚེ་ཡུན་རིང་དུ་བརྟན་པར་ཤོག། བོད་རྒྱལ་ལོ། མཛད་རིམ་21པ། གཞིས་གྲོང་དྲུག་པའི་སྒོར་གཞས་ཚོགས་པ་ནས་སྟོད་གཞས་འབུལ་ལམ་ཞུ་རྒྱུ། The next program is presentation of Central Tibetan folk song titled དགྲ་ལྷ་གཉན་པའི་མ་ཎི་སྲུང by Camp 6 Circle Dance Group. མཛད་རིམ་22པ། གྲྭ་ཚང་བློ་གསལ་གླིང་གི་ཕྱག་མཛོད་མཆོག་གིས་ཐུགས་རྗེ་ཆེ་ཞུ་གནང་རྒྱུ་དང་། མཛད་སྒོ་ལེགས་པར་གྲུབ་པ་གནང་རྒྱུ། So now we have the final program, which is vote of thanks by the administrator of the monastery, and we will have the conclusion of the program. So may I please request the administrator to come and give his vote of thanks speech. སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་བྱེད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་མཐའ་དོན་དུ་ཐུགས་རྗེ་ཆེ་ཞུ་ཆོག་པ་གནང་རོགས་གནང་། ཨ་ནི་ད་རིང་དེ་སྤྱི་ནོར་༸གོང་ས་ལྷ་མིའི་རྣམ་འདྲེན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་མཆོག་གི་སྐུ་ཡི་གོ་སྟོན་མཛད་སྒོ་དང་། ཨ་ནི་སྤྱོད་འཇུག་ཆེན་པོ་དང་རྒྱལ་བའི་མཛད་རྣམ་གྱི་རིས་མེད་མཁས་པའི་བགྲོ་གླེང་གི་དབུ་འབྱེད་འདིར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ་འཇམ་མགོན་རྒྱལ་བའི་གདུང་འཚོབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། རྒྱ་གར་དབུས་གཞུང་བདེ་སྲུང་བློན་ཆེན་ཤྲི་ཀི་རིན་རི་ཇི་ཇུ་མཆོག་རྣམ་པ་གཉིས་འདུག་ཞབས་ཀྱིས་བཅགས་ནས་ཨ་ནི་བཀའ་སློབ་བཀའ་དྲིན་གསུང་བཤད་གནང་བ་ལ་སྙིང་དབུས་ནས་དཔལ་ལྡན་མཁས་མང་བློ་གསལ་གླིང་བྱིས་པའི་གླིང་གྲྭ་ཚང་གི་ཚབ་ཞུས་ནས་ཐུགས་རྗེ་ཆེ་གནང་། ཨ་ནི་གཞན་ཡང་ཨ་ནི་འབྲས་སྤུངས་མཁན་ཁྲི་གཙོས་པའི་མཁན་ལས་ཟུར་རྒྱལ་སྲས་བླ་སྤྲུལ་རྣམ་པ། བཀའ་རམས་བྱམས་པ་དགེ་བའི་བཤེས་གཉེན། ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་དབུས་གཞུང་གི་གྲོས་ཚོགས་འོས་མིའི་འཐུས་མི་གཙོས་པའི་ཨ་ནི་དབུས་སྤྱི་འཐུས་རྣམ་པ་དང་ད་དེ་འདྲའི་ལས་སྣེ། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་གཙོས་པའི་ཨ་ནི་སྤྱི་འཐུས་རྣམ་པ་དང་ལས་སྣེ་རྣམ་པ་ཚང་མ་འདུག་ཞབས་ཀྱིས་བཅགས་པ་དེ་ལ་ཨ་ནི་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་མཁས་མང་བྱིས་པའི་གླིང་གྲྭ་ཚང་གི་ཚབ་ཞུས་ནས་ཨ་ནི་ཐུགས་རྗེ་ཆེ་གནང་། ད་ག་ནང་བཞིན་ད་དེ་ཞབས་ཀྱིས་དངོས་སུ་བཅར་མཁན་གྱི་དགེ་འདུན་འདུས་མང་། ཨ་ནི་སེར་སྐྱ་མི་མང་། ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་མཛད་སྒོ་འདི་ལེགས་པར་གྲུབ་གནང་ཐུབ་པ་བྱུང་བ་དེ་ལ་ཨ་ནི་འདུག་སེ་རྒྱབ་སྐྱོར་གནང་བ་སྙིང་ཐག་པ་ནས་ཨ་ནི་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་མཁས་མང་བྱིས་པའི་གླིང་གྲྭ་ཚང་ཚབ་ཞུས་ནས་ཐུགས་རྗེ་ཆེ་གནང་། Without taking more time, on behalf of Drepung Loseling Monastery, it is my proud privilege to propose the vote of thanks on the auspicious occasion marking the celebrations of the 90th year of His Holiness 14th Dalai Lama. First and foremost, we offer our deepest gratitude to His Holiness for being an eternal source of compassion, wisdom, and peace for entire world. His teaching continue to guide humanity towards harmony, non-violence, and universal brotherhood. We extend our heartfelt gratitude to the Most Venerable Ganden Tripa for your spiritual guidance, blessings, and compassionate leadership. We also express our sincere and respectful thanks to the Honorable Chief Guest, Shri Kiren Rijiju, Honorable Union Minister of Parliament Affairs and Minority Affairs, for graciously honoring these sacred occasions with your esteemed presence and accepting our memorandum and donations. Thank you very much. And all the masters who continue to inspire us all the noble path of Dharma. Thank you for that. And finally, our sincere thanks go to ཐོག་མ་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ། Honors, distinguished guests, dignitaries, monks, sponsors, voluntaries, and devotees whose presence, participation, and support made these celebrations meaningful and successful. We are deeply grateful to the organizing committee, the management team, and all those who worked tirelessly behind the scenes for the smooth conduct of this sacred event. I would like to conclude here by once again expressing our heartfelt appreciation to everyone who contributed in any way to success of today's program. May the blessings of His Holiness continue to bring peace, harmony, and compassion to the world. Thank you. དེ་ནས་ད་དེ་རིང་གི་མཛད་སྒོ་དེ་རྒྱལ་ཁའི་ངང་ནས་ལེགས་པར་གྲུབ་པ་ཡིན།